ཅི་ནས་ཀྱང་ཐོབ་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པས། ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་སེམས་བསྐྱེད་ཆོས་ཀྱི་མཚམས་དེ་ལ་ད་ལྟ་བརྒྱུད་པའི་བླ་མ་ཚོ་གི་དངོས་གྲུབ་བརྙེས་ལུགས་འདྲ་བོ་ད་ལྟ་རྫོགས་ཡོད་མ་རེད། བླ་བརྒྱུད་རྣམ་ཐར་མལ་གྲོ་བློ་གྲོས་གྲགས་པ་ཚར་ཞུ་ཚར་རེད། ད་ས་ཆེན་ཀུན་དགའ་སྙིང་པོ་ཚང་ལ་ཡོད་རེད། དེའི་བར་དུ་ལ་འདི་སྤུ་རོང་ལོ་ཆུང་གི་ལོ་རྒྱུས་དེ་གསུང་གི་ཡོད་རེད། འདི་བཅུག་ཡོད་རེད། སྤུ་རོང་ལོ་ཆུང་དེ་མལ་གྲོ་བློ་གྲོས་གྲགས་པའི་སློབ་མ་ཡིན་པ་འདྲ་འདུག་ཡིན་ནའི་ཁོང་གི་བླ་མ་དེ་བལ་པོ་ཅིག་ཡོད་འདྲ། ཡིན་རྒྱུ་བལ་པོའི་བླ་མ་ཅིག་ཁོང་ཡང་འདི་རེད། མཁའ་སྤྱོད་མ་དང་བདེ་མཆོག་ཉམས་བཞེས་གནང་མཁན་ཅིག་རེད། ཁོང་གིས་བསྐྱེད་རིམ་བསྒོམས་ནས་ཐུན་མོང་གི་དངོས་གྲུབ་རི་བོ། གནོད་སྦྱིན་མོ་སྒྲུབ་ནས་གནོད་སྦྱིན་མོ་གཅིག་གིས་འཚོ་བ་རྒྱག་ནས་པས། ཁོ་རང་གི་འཚོ་བ་གང་ག་ལོ་གནོད་སྦྱིན་མོ་གཅིག་གིས་ཕུལ་གི་ཡོད་རེད། འཚོ་བ་མོ་གི་གནོད་སྦྱིན་དེ་འཚོ་བ་གིས་རྒྱག་གི་ཡོད་ཡིན། འཚོ་བ་རྒྱག་གི་ཡོད་ཡིན་ཙང་ཁོང་འཚོ་བ་ལ་དེ་སྐུ་ངལ་འདྲ་བོ་མེད་པ་ཡིན་ཙང་དཔོན་སློབ་ཁོ་རང་པའི་20་ཙམ་ཅིག་ཡོད་རེད། ཧ་ལམ་དེ་ཆ་ལ་པའི་སྒྲུབ་པ་གཙོ་བོ་མཛད་ནས་སྟོད་ཟངས་སི་གི་ལུང་པ་ན་ལུང་པ་ཁུག་ཁུག་མི་མི་ཡོང་ས་ཅིག་ལ་སྒྲུབ་པ་བསྐྱོན་ནས་བཞུགས་ཡོད་རེད། མི་20་སྐོར་ཅིག་གིས་སྒྲུབ་པ་རྒྱག་གི་ཡོད་རེད། ད་རྒྱུ་ཚ་ཅིག་ལ་སྟོད་ལ་སྟོད་ཀྱི་ཤེས་རིག་དགོན་པ་ཁང་དམར་ཟེར་ས་གི་དགོན་པའི་ནང་གི་བླ་མ་ཅིག་ཁོང་ལ་བདེ་མཆོག་ཞུ་ས་ཕེབས་ནས། བླ་མ་དམར་ཆོས་ཀྱི་རྒྱལ་མཚན་ཟེར། བླ་མ་དམར་ཆོས་ཀྱི་རྒྱལ་མཚན་ཟེར། ཁོང་གིས་བདེ་མཆོག་ཞུ་ས་ཕེབས་ནས་ད་དེ་སྣོད་ལྡན་གྱི་སློབ་མ་ཅིག་རེད། དེ་ལ་བདེ་མཆོག་གི་སྐོར་དེ་གནང་། དེ་ནས་སྤུ་རོང་ལོ་ཆུང་ལ་མཁའ་སྤྱོད་འགྲུབ་པའི་རྟགས་བྱུང་ཡོད་རེད། མཁའ་སྤྱོད་མ་མཁའ་སྤྱོད་ཀྱི་པའི་དངོས་གྲུབ་འགྲུབ་ཡག་གི་རྟགས་མཚན་མ་འདྲ་པོ་དེ་བྱུང་ཡོད་རེད། དེ་ནས་ཁོ་རང་ཚོ་གི་ས་ཆ་གཅིག་ནང་ལ་བླ་མ་ལོ་ཆུང་གིས་པའི་བོད་སྐུ་འདར་འཇག་གི་སྒྲུབ་པ་མཛད་ནས། གད་པ་གཅིག་ཟིན་ནས་ཕར་ས་ལམ་བཅད། དེ་ནས་ཡར་སྒོ་བཏོད་འགྲོ་དུས་ཞལ་ཆུ་ཚོད་བསྡད་ས་བཅད། དེའི་ལྟག་ཁུང་ནང་ལ་ཡར་འགྲོ་ཡོད་པའི་ཨ་ནི་གད་པ་རུ་གཅིག་འོག་དེ་ལས་དུས་ས་ཕུག་བྲུས་ནས་ས་ཕུག་ནང་བླ་མ་བཞུགས་ས་བཅད། ཡང་སྙིང་སྤུ་རོང་ལོ་ཆུང་བཞུགས་ས་ཁོ་རང་སྒོ་དེ་བས་རྩིག་པ་བརྒྱབ། སོ་སོའི་ཆས་ཕུལ་ས་སྒེའུ་ཁུང་གཅིག་ཡོད་རེད་མ་གཏོགས་གཞན་པས་ཡང་འདར་འཇག་བྱས་ནས་ལྟོས་ཏེ་བཞུགས། དེ་མ་མཛད་མི་གི་གད་པ་རུ་དེ་གཅིག་རྩ་ལ། བླ་མ་དམར་ཆོས་རྒྱལ་མཚན་བཞུགས་ས་གི་ས་ཕུག་གཅིག་བྱས། ཁོང་ཞལ་ཆུ་ཞུ་མཁན་གྲས་རེད། ད་དེའི་མ་ཚད་གཅིག་ལ་གཡོག་པོ་ད་ཉེ་གནས་འདྲ་པོ་སྒྲུབ་པ་སྐྱོན་མཁན་གྲྭ་པ་མང་ང་དེ་སྡོད་ས་བྱས། དེ་ནས་མར་ས་ལམ་འགྲོ་བའི་ལམ་ཁ་བཙན་པོ་མི་ཞེ་དྲག་ཡོང་ས་ཡོད་མ་རེད། འོ་ད་དེ་འདྲ་ཅིག་ལ་སྒྲུབ་པ་སྐྱོན་བཞུགས་པ་རེད། ཉེ་གནས་ཚོ་བཞུགས་ས་དེ་ནས་སྣ་སྒོ་ཅིག་ཕྱེ་རྒྱུ། སྣ་སྒོ་དེ་ཡར་ཕྱེ་ནས་མི་ནས་ཡར་མི་ཡོང་ཆོག་མཁན་བྱས། སྣ་སྒོ་བརྒྱབ་བཞག་ན་སུ་གཅིག་ཡོང་ས་ཡོད་མ་རེད། དུས་རྒྱུན་དེ་ནས་ཡར་ཤུལ་ཕུལ་ས་བུམ་པ་དེ་ནས་ཡར་ཕྱི་ཐག་ཕུལ་བྱས་བཅར་མཁན་བླ་མ་དམར་གྱིས་ཡར་མར་ཕེབས་ཀྱི་ཡོད་རེད། ཉི་མ་གཅིག་བླ་མ་དམར་ལ་སང་ཉིན་ང་ལ་ཐུག་དགོས་ཟེར་མཁན་བྱུང་ན་རྩ་ནས་མ་བཀག་སུ་སླེབས་བྱུང་ན་ཡར་གཏོང་ཤོག་གསུངས་པ་རེད། སང་ཉིན་ཉི་མ་ཤར་དྲོའི་ཚེ་གཅིག་ནས་པཎྜི་ཏ་ཆ་བྱད་བྱས་པ་གཅིག་བུད་མེད་བརྒྱད་བྱས་མི་དགུ་བྱུང་བ་རེད། སྤུ་རོང་ལོ་ཙཱ་བ་ལ་ཞུས་ཤོག་ཟེར་ཡ། ཨ་ནི་ཡར་ཁྲིད་མི་བླ་མས་ཡར་གཏོང་ཤོག་གསུངས་ཡོད་ཡིན་ཙང་འདི་རེད་ཟེར་ཡ། བླ་མ་ལ་ཕེབས་བྱུང་ཟེར་ནི་རེད་ཅི་སླེབས་བྱུང་ཟེར་ཡར་ཞུས་ནས་བོད་སྐུ་འདར་འཇག་མི་འགྲོ་ས་ཡོད་མ་རེད། ཨ་ནི་བླ་མས་སྒྲུབ་ཁང་རྒྱབ་ལོགས་དེ་བཞག་བཞག་ཕྱི་ལོགས་དེ་པཎྜི་ཏ་དེ་གྲལ་མགོ་དེ་བུད་མེད་བརྒྱད་པོ་དེ་མར་གྲལ་བསྒྲིགས་ནས་ཨ་ནི་སྐད་ཆ་བཤད་ནས་ཡར་བོད་སྐུ་ཨི་ཁུང་དེ་ནང་ལ་ཡང་སྐད་ཆ་བཤད་ནས་པའི་སྐད་རྩ་ནས་གོ་གི་ཡོད་མ་རེད། སཾ་སྐྲྀ་ཏ་སྐད་རེད་པ་ཅིག་ཀྱང་སྐད་གཞན་དག་ཅིག་ཀྱང་སྐད་ཆ་ཡང་མ་བཤད། བླ་མ་དམར་ཆོས་ཀྱི་པའི་ཏོག་ཙམ་གསན་པ་རེད། གསན་ཙང་སྤུ་རོང་ལོ་ཆུང་གིས་ཁྱོད་རང་ཉན་ཆོག་གི་མ་རེད། ཁྱོད་རང་མར་སོང་གསུངས་པ་རེད། Just ཉན་ནི་འགྲིག་མ་ཁྱོད་རང་སྡོད་སར་མར་འགྲོ་ཤོག་གསུངས་ནས་ཁོ་རང་མར་ལོག་ཕྱིན། ཁོ་རང་བཞུགས་ས་ནས་མར་འཛུལ་བསྡད་པ་རེད། ག་རེ་བྱེད་དགོས་ནི་ག་ལེ་ལེ་ཅིག་བལྟས་པ་རེད་མི་ནས་ཨ། སྐད་ཆ་བཤད་མཁན་ཡོད་མ་རེད། འཇམ་ཐིང་ཐིང་བྱས་པ་རེད། ཨ་ནི་གང་ཡིན་འགྲོ་བསམ་དུས་པཎྜི་ཏ་ཡང་མི་འདུག་སྐྱེ་དམན་བུད་མེད་བརྒྱད་པོ་དེ་ཡང་ཡོད་མ་རེད། བོད་སྐུ་ནི་ཁ་ཤས་ཡོད་མ་རེད། རྩིག་པ་རྒྱབ་ཁོ་རང་འདར་འཇག་ཡོད་རེད། ཨ་ག་ལེ་ལེ་ཡར་ཕེབས་ཙང་གང་ག་ནང་ལོགས་སླེབས་ནས་ནང་ལོགས་བཀའ་མོལ་གནང་གི་ཡོད་རེད། དེ་ནས་བླ་མ་དམར་ཡར་ཁ་ཁ་ཡར་འགྲོ་ནས་ཤུལ་ཕུལ་ས་བོད་སྐུ་ཨི་ཁུང་དེ་ནང་ག་ལེ་ལེ་གབ་ནས། གབ་ལྟ་བྱས་ནས་ཟུར་ནས་ག་ལེ་ལ་གཟིགས་པ་ཡིན་ན་ཡང་། ཙི་པཎྜི་ཏ་གི་ཆ་བྱད་དེ་གྲལ་མགོ་དེ་བུད་མེད་བརྒྱད་པོ་དེ་མར་གྲལ་བསྒྲིགས། སྤུ་རོང་ལོ་ཆུང་ཁོ་རང་ཤངས་དེ་ཙོག་ཙོག་བྱས་ནས་ཡར་གུས་ཕྱག་བྱས་ནས་བསྡད་ཡོད། པཎྜི་ཏ་དེའི་ཕྱག་ནང་ལ་ཡི་གེ་གསེར་གྱི་ཡི་གེ་འོད་བརྒྱབ་བསྡད་མཁན་ཅིག་འཛིན་ཚར་གཅིག་མར། བུད་མེད་གཅིག་ལ་སྤྲད། གཅིག་གིས་གཅིག་ལ་སྤྲད། གཅིག་གིས་གཅིག་ལ་སྤྲད། གྲལ་བརྒྱུད་ནས་གྲལ་གཞུག་བུད་མེད་དེ་གིས་ཨ་ནི་སྤུ་རོང་ལོ་ཆུང་ལོ་ཙཱ་བ་ལ་སྤྲད་པ་རེད། ལོ་ཙཱ་བ་ལ་ཡི་གེ་དེ་སྤྲད་ཙང་ལོ་ཙཱ་བ་གིས་ཡི་གེ་དེ་ཟ་བཞག་པ་རེད། ལོ་ཙཱ་བ་སྐུ་ལུས་གང་ག་འོད་ལ་གྱུར་སོང་བ་རེད། འོད་བྱས་ས་ཕུག་དེ་ནང་ལ་འོད་ཀྱིས་རྒྱས་པའི་གསེར་གྱི་འོད་ནང་བཞིན་ཞིག་འོད་ཀྱིས་ཁྱབ་ནས་མུན་པ་རྩ་ནས་མེད་ལ་ཅིག་ཆགས་སོང་། བླ་མ་མར་གྱིས་དེ་མཇལ་ནས་ཕྱི་ལོགས་ནས་མཇལ་གྱི་ཡོད་རེད་དེ། དེ་མཐོང་བ་ད་ག་ནས་པའི་དད་པ་ཞེ་པོ་ཅིག་སྐྱེས་ནས་ཁོང་ལས་པའི་དད་པ་ཞེ་པོ་ཅིག་སྐྱེས་ནས་དེ་ནས་པའི་ལུས་ཀྱི་བ་སྤུ་གང་ག་ཡར་ཟིང་། མིག་ནས་མཆི་མ་ཤོར། ཨ་ནི་འདི་བྱུང་ཡོད་རེད། འོ། བ་སྤུ་ཤོར་མཆི་མ་ཤོར་ཡག་གི་པའི་ན། སྙིང་པོ་སྙིང་པོའི་སྒོམ་འདྲ་པོ་ཅིག་པའི་རང་བབས་ལ་སྒོམ་མ་དགོས་པ་ཅིག་ལ་པའི་རྟོགས་པ་རང་འཁྲུངས་འདྲ་པོ་ཅིག་བྱུང་ཡོད་རེད། ཁོ་རང་ཡང་བླ་མས་གཟིགས་རེད་བསམ་ག་ལེ་ལ་མ་ཁ་ཁ་མ་ཡོང་ཁོ་རང་སྡོད་ས་ནས་མར་འཛུལ་བསྡད་ཁ་བྱས་པ་རེད། ཏོག་སོང་ནས་ཏིང་ཤག་བརྡུང་བ་ནང་ཏིང་སི་བརྡུང་ཤོག་ཟེར་གི་རེད། ཏིང་ཤག་བརྡུང་དུས་བརྡ་གཏོང་བ་རེད། བླ་མས་ཡིན་ནས་ལོ་ཙཱ་བ་གིས་ཏིང་ཤག་བརྡུང་བ་ནང་རེད། ཨ་ནི་ཡར་ཕྱིན་ཙང་ཡང་ད་གི་བུད་མེད་བརྒྱད་དང་པཎྜི་ཏ་གཅིག་པོ་དེ་ཕྱི་ལོགས་ཡོད་རེད། ཕྱི་ལོགས་སྒོ་ཕྱི་ལོགས་དེ་བསྡད། ཡར་མར་བཀའ་མོལ་གནང་གི་ཡོད་རེད། བ་སྒོ་ཡར་ནི་བ་སྒོ་དེ་ཕྱེ་བཞག་ཡོད་མ་རེད། སྔ་ཆུང་དེ་ག་རེད། ཨ་ནི་བླ་མའི་ཞལ་ནས་མར་ཁྱོད་རང་ཚང་ཁོང་རྣམ་ཚོ་ཕར་ཙམ་མར་བྱས་བསྙེན་བཀུར་ཡག་པོ་ཅིག་ཞུ། བསྙེན་བཀུར་བཟང་པོ་ཅིག་ཞུ། ཨ་ནི་ཕར་ཙམ་ཕེབས་སྐྱེལ་ཞུ་ཤོག་གསུངས་པ་རེད། ཨ་ནི་མར་ཕེབས། པཎྜི་ཏ་དང་བུད་མེད་བརྒྱད་དེ་མར་གདན་འདྲེན་ཞུ། ཁོ་རང་བཞུགས་ས་ལ་མར་ཁོ་ཚོ་ཉེ་གནས་ཚོ་གིས་གསོལ་ཇ་ཞལ་ལག་རེ་བ་ག་ཡོད་ཅི་ཡོད་རེ་བ་ཅིག་པའི་ཟ་ཟ་ཟི་ཟི་ཕུལ། ཁོ་ཚོ་ཕེབས་སོང་། ཕེབས་སོང་ཕར་ཙམ་བསྐྱལ། བསྐྱལ་ཚར་ནས་ཚུར་ལོག་ཡོང་། ཁོ་རང་ཚུར་ལོག་ཡོང་དུས་བླ་མས་ཁོང་དེ་ཡར་བསྐྱལ་ནས་ད་དེ་རིང་ག་དེ་ག་རེ་ཡིན་པ་རེད་དེ། གཟིམ་སྒོ་ནས་ཤེས་མི་འདུག་ནང་ལོགས་ལ་ཡ་བཀའ་མོལ་གནང་ཞུ་ཤག་མར་ཡ་དོན་དེ་ཤག་ག་འདྲ་རེད་ག་དེ་ག་རེ་རེད་ཟེར་དྲིས་པ་རེད། བྱས་ཙང་དེ་ནས་གལ་དེ་འདྲའི་འདི་ཡིན་དེ་ཡིན་གསལ་པོ་གསུངས་ཡོད་མ་རེད། ཡང་བཀའ་མོལ་ཡིན་པ་ཅིག་གསུངས་ནས། དགེ་བཤེས་གཅིག་གཅིག་འདྲ་གཅིག་ལ་ངས་སྒྲུབ་སྒྲུབ་བྱས་ནས་ཡག་པོ་ཡོང་འདུག་སྟེ་ཁོ་བྱེད་རོགས་ཟེར་ཁོ་ལྕོགས་གི་མེད། ཁོ་དབྱར་ཁ་ལ་དེ་བ་གཅིག་ལ་ཕྱིན་བྱས་སེ་ར་བཀྲོངས་གི་ཡོད་ཟེར་གི་འདུག་རོགས་བྱེད་མ་བྱུང་། ཁོ་ང་རོགས་བྱེད་རོགས་བྱེད་གི་ཡིན་ན་མཁའ་སྤྱོད་དུ་འགྲོ་མདོག་ཁ་པོ་འདུག་སྟེ་ཁོས་ང་རོགས་བྱེད་མ་བྱུང་གསུངས་པ་རེད། བཀའ་མོལ་དེ་གསུངས་པ་རེད། ད་ཡིན་ནའི་ཁྱོད་རང་ཡང་ཁོ་ལ་བདེ་མཆོག་གི་པའི་ཞལ་སྟོན་ཞིག་བྱིན་རླབས་ཐོབ་ཡོང་གསུངས་ནས་ལུང་བསྟན། དེ་འདྲ་ཅིག་མ་གཏོགས་གསུངས་ཡོད་མ་རེད། དོན་དག་ཡང་སྙིང་ནི། In his practice, he would get the visions of Chakrasamvara. དོན་དག་པཎྜི་ཏ་དེ་འཁོར་ལོ་སྡོམ་པ་ཡིན་པ་རེད། ཧེ་རུ་ཀ། བུད་མེད་བརྒྱད་པོ་དེ་སྒོ་མཚམས་མ་བརྒྱད་ཡིན་པ་རེད། ཡི་གེ་སེར་པོ་ཅིག་མར་སྤྲད་པ་དེ་བདེ་མཆོག་གི་རྩ་སྔགས་རེད་གསུང་གི་ཡོད་རེད། སྙིང་པོ་ཡི་གེ་བདུན། སྙིང་པོ་རེད་གསུང་གི་ཡོད་རེད། ད་རྩ་སྔགས་ཡིན་པ་མེད་འགྲོ། ཅིག་སྤྲད་ནས་ཁོང་རང་གི་མཆོད་ཡག་དེ། དེ་བླ་མས་འདི་རེད་དེ་རེད་མ་གསུངས་པ་ད་དེ་དེ་ཉིད་གོ་ཐུག་སི་རེད། ད་སང་ཞོགས་ནང་ལོག་ཡོང་དུས་བླ་མ་ལ་གསོལ་ཇ་ཕུལ་དགོས་དང་ཁོ་ཚོས་ཡར་འགྲོ་དུས། གཟིམ་ཁང་ནང་བླ་མ་བཞུགས་ཡོད་མ་རེད། གསོལ་ཇ་ཕུལ་ས་ཨི་ཁུང་དེ་ནས་ལྟ་དུས། བླ་མ་བཞུགས་མེད། འོད་ཀྱིས་ཁེངས་ཏེ་ཡོད། བླ་མའི་ན་བཟའ་ཕུང་གིས་བཞག་ཡོད་རེད། ན་བཟའ་མཆོད་རྟེན་ནང་བཞིན་ཞིག་བཞག་ན་བཟའ་ནང་ལོགས་སྟོང་པ་རེད། སྐུ་གཟུགས་ཡོད་མ་རེད། ཨ་ནི་གཡོག་པོ་ཚོ་ཉེ་གནས་ཚོ་ཤོག་ཟེར། ད་ནངས་དགོང་ཁ་སང་བལྟས་ཏེ་ཡག་པོ་རང་ཡིན་པ་མེད་མོ་འདྲ། ད་བས་ཤོག་ཟེར་བྱས་གང་ག་ཡར་འགྲོ་འདི་སྐུ་འདྲ་དེ་འགྲོ། དེ་ནས་བླ་མ་ལ་འབོད་དེ། བས་བླ་མ་རིན་པོ་ཆེ་ཟེར་སྐད་གཏོང་རྩ་ནས་ཨ་ལན་མེད། དེ་ནི་ཨི་ཁུང་དེ་ནས་བལྟས་ཙང་ཡང་བཞུགས་མེད། ན་བཟའ་བས་ཆ་རུ། ཤུལ་ཕུང་ཕུང་བྱས་ཆ་རུ་སུ་དེ་ན་བཟའ་ཕྱི་ལོགས་བཞེས་ཡག་དེ་རེད། ད་ག་བཞག་ཡོད་རེད། ཨ་ནི། ནངས་དགོང་མཚན་ནངས་དགོང་མཁའ་སྤྱོད་ཞིང་ཁམས་ནས་ཕེབས་སོང་ཡིན་པ་རེད་པ། ཕེབས་ཚར་རེད། གདན་འདྲེན་ཞུས་སོང་བ་རེད་ཁོ་ཚོས། དེ་ནས་སྒོ་དེ་བཤིག་པ་རེད་ཁོ་རང་ཚོས། བོད་སྒོ་རྩིག་པ་རྒྱག་བྱས་མར་བཤིག་པས་མར་བཤིག་ཡར་ནང་ལོགས་འགྲོ། བླ་མའི་ན་བཟའ་འདྲ་དང་དེ་བ་ཕྱག་དཔེ་འདྲ་དང་ཕྱག་འཕྲེང་འདྲ་ཐར་ཐུར་ཡོད་པ་ཚོ་མར་བྱིན་རྟེན་འདྲ་པོ་ཅིག་མར་གསོལ་རས་ཞུ། ཨ་ནི། ཁོ་རང་ཚོའི་ཚོགས་གྲོལ་ཚོ་ཡོད་ཀྱི་རེད། བཞུགས་ཨ་ཡོད་མི་ཤེས་པ་དེ་འདྲས་བྱེད་དགོས་བྱུང་། བྱེད་དུས་མི་ཚོས་ཟེར་ན། སྤུ་རོང་ལུག་ཆུང་། ཉེ་གནས་ཚོས་བཀྲོངས་པ་རེད་ཟེར་གྱི་ཡོད་རེད་ཁ་ཤས་ཀྱིས། ཁ་ཤས་ནི་ཡང་མཁའ་སྤྱོད་ཞིང་ཁམས་ནས་ཕེབས་པ་ཡིན་འགྲོ་ཟེར་གྱི་ཡོད་རེད། ཨ་ནི་དེ་ཐེ་ཚོམ་ཐེ་ཚོམ་བྱས་ནས་ག་རེ་ཡིན་ནའི་བས་ཡོད་ཞབས་ཕྱི་ཚོ་ཁ་ངན་བྱས་ར་བྱས་བསྡད་ཡོད་རེད། ད་རྒྱུ་མ། ཡང་ཁམས་པ་ཡིན་པ་ཅིག་ལོ་ཙཱ་བ་ཅིག་བལ་ཡུལ་ལ་འགྲོ་གི་ཡོད་རེད། ཡར་ཤོག་བལ་པོའི་བླ་མ་ཀ་ན་ཤྲཱི་སིང་ཧ་དེ་མཇལ་འགྲོ་བ་རེད། ཨ་ནི་ཀ་ན་ཤྲཱི་སིང་ཧ་དེ་མཇལ་འགྲོ་ཙང་ཨ་ནི་བླ་མས་ཁམས་པ་ལོ་ཙཱ་དེ་ལ་དེང་སང་ཁྱོད་རང་བོད་ལ་མར་སྐད་ཆ་ངོ་མཚར་ཅན་འདྲ་བོ་ག་རེ་ཡོད། སྐད་ཆ་གསར་པ་ག་རེ་འདུག་བཀའ་འདྲི་གནང་གི་ཡོད། དེང་སང་བོད་ལ་སྐད་ཆ་ཡིན་པ་གང་ཡང་མི་འདུག་སྤུ་རོང་ལུག་ཆུང་ནི་མཁའ་སྤྱོད་ཞིང་ཁམས་ནས་ཕེབས་པ་རེད་ཟེར་མཁན་འདུག་ཉེ་གནས་ཚོས་ཁུངས་མེད་དུ་བཀྲོངས་པ་རེད་ཟེར་ཡ་བྱས་འདུག་ད་ཐེ་ཚོམ་བྱས་བསྡད་ཡོད་ཞུས་པ་རེད། ངས་དེ་ག་དྲིས་པ་ཡིན་གསུངས། ངས་དྲི་ཡ་སྐད་ཆ་དེ་དྲིས་པ་ཡིན་གསུངས་པ་རེད། ཁོང་མཁའ་འགྲོ་མ་གཉིས་ཀྱི་ཕྲག་པའི་སྟེང་དུ་ཁྱེར་ནས་དྲངས་ནས་ཕེབས་བྱུང་། ཁོ་རང་ཐུག་ག་ཕེབས་བྱུང་། ཡར་ཤོག་མཁའ་འགྲོ་མ་གཉིས་ཀྱིས་གདན་འདྲེན་ཞུས། མཁའ་སྤྱོད་ཞིང་ཁམས་ནས་ཡར་གདན་འདྲེན་ཞུས་ཏེ་ཡར་ཤོག་ཨ་ལས་བླ་མ་ཀ་ན་ཤྲཱི་སྐུ་མདུན་ལ་གཏུགས་ཚེ་ཕེབས་པ་ཡིན་པ་རེད་བ། བྱས་ཙང་ངའི་རྩ་ལ་ཁྲིད་ཁ་སླེབས་བྱུང་། ཁོང་མཁའ་སྤྱོད་དུ་འགྲོ་བ་རེད། ངས་ནི་འབར་ནས་བཞག་ཡོད་གསུངས། འབར་བཞག་ཡོད་ཟེར་རྒྱ་འདྲེ་རྒྱབ་པ་ཡིན་གསུངས་པར། ངས་ཁྱོད་དེ་འདྲ་སེ་འགྲོ་ནི་པས་སེམས་ཅན་གཡུག་བཞག་ཁྱོད་རང་མཁའ་སྤྱོད་ཞིང་ཁམས་སུ་འགྲོ་ནི་ཟེར། རྒྱ་འདྲེ་རྒྱབ་ཡོད་ཀྱི་རེད་བ། གཞན་གང་ཡོད་མ་རེད། དེ་དཔེ་ཆ་ཅན་གཅིག་ནང་ལ་ཡོང་བ་དེ་འབར་ནས་བཞག་ཡོད་གསུངས་ཡ་འདྲ་པོ་དེ་ཚོ་ཡོང་། ད་ས་ཆེན་གོང་མ་ལྔ་གི་ནང་གི་ཐོག་མ་ཐོག་མ་ཀུན་དགའ་སྙིང་པོ་རེད། ང་རང་ཚོའི་འདི་བདེ་མཆོག་འདི། དྲིལ་བུ་ལུས་དཀྱིལ་གྱི་བདེ་མཆོག་འདི་དང་། མཁའ་སྤྱོད་མ་དང་། མཁའ་སྤྱོད་མ་ཚད་ཀྱི་མ་རེད། གསེར་ཆོས་13། དེ་ཚོ་གང་ག་ལོ་ས་ཆེན་ཀུན་དགའ་སྙིང་པོ་དེ་མར་བརྒྱུད་པ་རེད། དེ་ག་ནང་བཞིན་གསང་བ་འདུས་པ་ཡང་བརྒྱུད་པ་རིང་བརྒྱུད་ཅིག་རྒྱ་གར་ཚུར་བྱས་ནས་བརྒྱུད་ས་དེ་འགོས་ལོ་ཙཱ་བ་ནས་བྱོན་པ་གཅིག་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་བླ་མ་བྲན་གྱི་ཤུགས་འཆང་གི་འོག་ལ་འདི་རེད་ད། འོ་ག་རེ་ཟེར་དགོས་རེད། བུ་སྟོན་རིན་ཆེན་གྲུབ་མ་མཇལ་རེད། རྗེ་རིན་པོ་ཆེ་ཕེབས་དུས་དགོངས་པ་རྫོགས་ཚར་རེད། ད་དེ་ད་ངས་ཞུ་གྲབས་བྱེད་དུས་སྔགས་འཆང་ག་རེ་ཟ་ཅི་ཟ་རེད། ད་ཞུ་ཐུབ་ཀྱི་མི་འདུག་དེ་ཡང་ས་ཆ་ནས་བརྒྱུད་པ་རེད། གསང་བ་འདུས་པ་ཡང་། དེ་འདྲའི་ཐོག་མ་བརྒྱུད་ས་ས་ཆེན་ཀུན་དགའ་སྙིང་པོ་ཟེར་ཡག་དེ། པའི་ཆུང་དུས་ནས་པའི་སྐྱེས་བུ་དམ་པ་གཞན་དང་མི་འདྲ་བར་བྱས། དགུང་ལོ་11་ནས་བཟུང་སྟེ་དེ་ནས་པའི་ཆོས་རྣམ་པར་དག་པ་བྱས་ནས་པའི་གསན་རྒྱ་ཆེན་པོ། བ་རི་ལོ་ཙཱ་བ་ཞབས་ལ་གཏུགས་དང་པོ། བ་རི་ལོ་ཙཱ་བ་རྒྱ་གར་ལ་ཕེབས་ནས་བླ་མ་རྡོ་རྗེ་གདན་པའི་སློབ་མ་ཞབས་ལ་གཏུགས་པ་རེད། ནཱ་རོ་པ་ལ་གཏུགས་རྒྱུ་བྱུང་ཡོད་མ་རེད། ད་ནང་བཞིན་བི་ར་པ་ལ་ཡང་གཏུགས་ཡོད་རེད། ད་བི་ར་པ་གི་ལོ་རྒྱུས་མཇུག་མ་ཁྱོད་རང་ཚོས་ཤེས་ཀྱི་རེད། ད་ལྟ་འདི་རེད་ཞུ་གི་མི་འདུག་རྒྱ་གར་གྱི་པཎྜི་ཏ་གྲུབ་ཐོབ་ཆེ་བ་ཞིག་རེད། ད་གཙོ་བོ་གཙོ་བོ་ནི་མལ་གྲོ་བློ་གྲོས་གྲགས་པའི་ཞབས་ལ་གཏུགས། ཁ་སང་ཞུ་བ་ཡིན་པ། ཡར་གཅིག་གཏུགས་མར་ཕེབས་ཡོང་། གསེར་སྲང་17་ཡར་ཕུལ། ཡང་རྒྱུ་ཡར་ཤོག་གསུངས། གཏུགས་སྦྱོར་བྱེད་ཡ་དེ་རེད། ད་མལ་གྲོ་བློ་གྲོས་གྲགས་པའི་སྐུ་མདུན་ནས་པའི་མཁའ་སྤྱོད་མའི་གདམས་པ་དང་། དྲིལ་བུ་ལུས་དཀྱིལ་གྱི་དྲིལ་བུ་ལུགས་ཀྱི་འོ་ད་བདེ་མཆོག་གི་སྐོར་དང་། ནཱ་རོ་གི་མཁའ་སྤྱོད་ཀྱི་གདམས་པ་ཚོ་གང་ག་ལོ་པས་ཡོངས་སུ་རྫོགས་པ་གསན་པ་རེད། ནཱ་རོ་པ་གིས་མུ་སྟེགས་པ་ལ་རྩོད་པ་བྱས་ནས་ཚེ་འདི་ལ་སངས་རྒྱས་མ་ཐུབ་པ་ཡིན་པ་ཁ་སང་ཞུ་བ་ཡིན་པ། རྩོད་པ་བྱས་མ་བྱས་ཀ་མེད་སངས་རྒྱས་བསྟན་པ་ཤོར་འགྲོ་གི་ཡོད་རེད། རྩོད་པ་བྱས་ནས་བླ་མའི་བཀའ་དང་ཐོག་འགལ་སོང་བ་རེད། དེ་འགལ་ནས་ཨ་ནི་ཁོང་སངས་མ་རྒྱས་པ་རེད། དེ་ང་ཚོ་སྟབས་ཡག་པ་བྱུང་བ་རེད། ཁོང་སངས་མ་རྒྱས་པར་སྒྲུབ་པ་བྱས་ནས་བཞུགས་པ་ཡིན་ཙང་ཨ་ནི། མཁའ་སྤྱོད་མ་དངོས་སུ་ཞལ་གཟིགས་ལས་ལྷག་ཙེ་གཅིག་གིས་མཁའ་སྤྱོད་མ་ཁོང་གི་ཕྱག་རྒྱའི་ཚུལ་རིན་པོ་ཆེ་གནང་ནས། བདེ་མཆོག་གི་རྩ་རྒྱུད་ནང་ནས་མཁའ་སྤྱོད་མའི་མན་ངག་ལོགས་སུ་བཏོན་ནས། དེང་སང་ང་ཚོ་མཁའ་སྤྱོད་མའི་ཉམས་ལེན་བྱེད་རྒྱུ་རག་པ་དེ་མཁའ་སྤྱོད་མའི་ནཱ་རོ་པ་ལ་དངོས་སུ་གསུངས་བཞག་པའི་གདམས་པ་ཉེ་བ་ཞིག་རེད། བདེ་མཆོག་དེ་ནི་བླ་མ་འདི་རེད། འདི་རེད། ཏེ་ལོ་པ་ནས་མར་བྱས་ནས། དྲིལ་བུ་པ་ཁོ་རང་རང་གི་རྒྱུད་ནས་མར་ཡོང་ནས་དྲིལ་བུ་པ་བྱས། དྲིལ་བུ་པ་བྱས། རུས་པའི་ཞབས་བྱས། བི་ར་པ་བྱས། མ་རེད། ཛཱ་ལནྡྷ་ར་པ་བྱས། འགོས་པ་བྱས། རྣམ་རྒྱལ་ཞབས་བྱས། ཏེ་ལོ་པ་བྱས། ནཱ་རོ་བྱས། ཡང་ནཱ་རོ་རྩ་ནས་རྗེ་བཙུན་ས་སྐྱ་པ་ལ་བརྒྱུད་བསྡད་པ་རེད། འོ་དེ་འདྲ་ཡིན་ཙང་ཁོང་གི་བཀའ་དྲིན། ཁོང་སངས་མ་རྒྱས་རོགས་བྱས་ནས་བཞུགས་བསྡད་ཡ་བཀའ་དྲིན་གྱིས་ང་ཚོ་ད་རེས་སང་ཉིན་ཉམས་ལེན་བྱེད་རིང་བྱེད་ཚད་ཀྱི་བའི་ཟབ་རིང་ཟབ་ཟད་སོ་སོ་ལག་པ་ནས་འཇོག་ཡ་དེ། ཕྱོགས་གཅིག་ནི་ས་སྐྱ་པ་བཀའ་དྲིན་རེད། ད་ལྷག་པར་དུ་བདེ་མཆོག་འདི་བའི་རྣམ་པར་དག་པ་ཡོང་ཡ་དེ་ཨ་ནི་འཇམ་མགོན་བླ་མའི་བཀའ་དྲིན་རེད། ད་ཀུན་དགའ་སྙིང་པོ་ཆུང་དུས་ནས་སྒྲུབ་པ་འགྲོ་བའི་མཛད་པ་རེད། འཇམ་པའི་དབྱངས་ཀྱི་ཞལ་དངོས་སུ་གཟིགས་པ་རེད། དོན་དག་ཁོང་འཇམ་པའི་དབྱངས་རེད། ས་སྐྱ་གོང་མ་ལྔ་པོ་དེ་འཇམ་པའི་དབྱངས་དངོས་ཡིན་ཅེས་པ་རེད། ཁོང་གི་ཡབ་དཀོན་མཆོག་རྒྱལ་པོ་བྱས། དེ་ཡི་སྲས་བྱས། མི་ཆེན་པོ་བྱས། བློ་གྲོས་གྲགས་པ་ཞབས་ལ་གཏུགས་ནས་ཆོས་པ་བྱས་པའི་བླ་མ་ཆེན་པོ་བྱས། དེ་འདྲ་རེད་བ། དེ་ཡིན་ནའང་ཁོང་གཏན་གྱི་ཁྱིམ་པ་རེད། དགེ་བསྙེན་རེད། ད་དེ་ཡིན་ཙང་ཁོང་ལ་སྲས་གཉིས་ཡོད་རེད། སློབ་དཔོན་བསོད་ནམས་རྩེ་མོ་དང་རྗེ་བཙུན་གྲགས་པ་རྒྱལ་མཚན་སྐུ་མཆེད་གཉིས། སྤུན་ཀྱག་གཉིས་ཡོད་རེད། སྲས་གཉིས། ཁོང་སྐུ་མཆེད་གཉིས་པོ་དེ་ནི་དུས་རྒྱུན་ཁོང་གི་ན་བཟའ་ང་རང་ཚོ་བེ་རི་ཟེར་གི་རེད་བ། ཞྭ་ཐུལ། གནམ་གྲང་ས་ལ་གོན་ཡ་བོད་པའི་ཅི་འདུག་ག་ཕུ་ཐུང་མེད་མཁན་ཨི་ཁུང་མེད་མཁན་ཅིག་གིས་གོན་བཏགས་བཞག་མཁན་ཅི་འདུག་བ། དེ་ལས་ཀ་བྱེད་ཀྱི་མི་འདུག་གྲྭ་པ་ལས་ཀ་མེད་ཙང་ཕུ་ཐུང་མི་འདུག་འོང་ཟེར་གི་བ་རྒྱ་མི། དེ་རེད། དེ་ལ་བེ་རི་ཟེར་རེད། ཀོ་ཕི། ཀོ་ཕིའི་ནང་ལོགས་ལ་ནི་སྤུ་གུ་གཉིས་ཆ་ལོ་དེ་ནང་ལ་བཅུག་ནས་འདུག་སེ་དེ་ནང་ལ་ཡར་བཅུག་བྱས་བཞུགས་བསྡད་པ་རེད་ཉི་མ་གཅིག་ཁོང་གི་སློབ་མ་གཅིག་གིས་དད་ལོག་བྱས་པ་རེད། ཆག་སྒོ་ང་ཚོའི་བླ་མ་ནས་ནི་གྲོང་པའི་ཕ་རྒན་ནང་བཞིན་དེ་འདྲའི་སྐྱོ་བ་ལ་བསམ་པ་རེད། ལམ་སང་ཁོང་གི་ཞབས་གཉིས་མར་བརྐྱངས་ནས་ཁྱོད་རང་རྡོ་རྗེ་སློབ་དཔོན་ལ་དད་ལོག་བྱེད་ཉན་པ་མ་རེད། ཁྱོད་རང་མིག་ལྟོས་ཤིག་གསུངས་ནས་ཞབས་གཉིས་ཀྱི་མཐིལ་ལ་གཅིག་གི་ནང་ལ་བདེ་མཆོག་གི་དཀྱིལ་འཁོར་གཅིག་ནང་ལ་ཀྱེ་རྡོར་གྱི་དཀྱིལ་འཁོར་ཁྲ་ལམ་བསྟན་པ་རེད། མཇུག་མ་དེ་བ་བས་ཁོང་གི་སྐུ་ཡི་བཀོད་པ་དྲུག་བསྟན་ནས། སྐུ་གཅིག་གིས་ནི་བའི་གདུལ་བྱ་ལ་ཆོས་གསུངས། གཅིག་གིས་ཡན་པ་དེ་བ་གཅིག་ལ་སྐུ་གསུང་ཐུགས་རྟེན་རབ་གནས་མཛད། ད་ནང་བཞིན། བའི་འགའ་ཤས་ལ་བཀའ་ཆོས་གནང་ཡ་འདྲ་པོ་འགའ་ཤས་ལ་སྐུ་གསུང་དེ་འདྲའི་གི་བའི་དུས་གཅིག་ལ་སྐུ། བས་གཅིག་གིས་ང་ཚོ་ནང་ལ་ཤེས་བཞིན་གནང་གི་ཡོད། གཅིག་གིས་ང་ཚོ་བ་གཅིག་ལ་བཞུགས་ཡོད་ཟེར་རུང་ཉི་མ་གཅིག་ལ་སྐུ་ལུས་དྲུག་གི་བའི་འགྲོ་དོན་མཛད་པ་རེད། ཨ་ནི། དགོངས་པ་རྫོགས་ཁ་ལ་ཡང་སྐུ་ཡི་བཀོད་པ་མི་འདྲ་བ་བཞི་བསྟན་ནས། ཨ་ནི་མྱ་ངན་ལས་འདའ་བའི་ཚུལ་གནང་། ད་དེ་གི་སློབ་མ་འདི་རེད། སྲས་གཉིས་ཀྱི་ནང་སྲས་བསོད་ནམས་རྩེ་མོ་རེད། བསོད་ནམས་རྩེ་མོ་དགུང་ལོ་གསུམ་སྐོར་དུས། ང་རང་ཚོ་ལོ་གསུམ་སྐོར་དུས་སྤུ་གུ་གོམ་པ་སྤོ་ཐུབ་ཚེ་སྤྱིར་བཏང་། བསོད་ནམས་རྩེ་མོ་དགུང་ལོ་གསུམ་སྐོར་ལ་འཇམ་པའི་དབྱངས་ཀྱི་ཞལ་གཟིགས། སྒྲོལ་མའི་ཞལ་གཟིགས། ཀྱེ་རྡོ་རྗེ་གི་ཞལ་གཟིགས། ལྷ་མང་པོ་ཞལ་གཟིགས། དགུང་ལོ་27ཚུན་ཆད་ལ་མདོ་སྔགས་ཀྱི་གཞུང་མཐའ་དག་ཐུགས་སུ་ཆུད། སྐལ་ལྡན་གྱི་སློབ་མ་ཁ་ཤས་ཀྱིས་མཇལ་བའི་སྐོར་དུས་ཁ་ཤས་ཀྱིས་སྤྱན་རས་གཟིགས་སུ་མཇལ། ཁ་ཤས་ཀྱིས་འཇམ་དབྱངས། འགའ་ཤས་ཀྱིས་གྲུབ་ཆེན་བཻ་རོ་པ་དངོས་སུ་མཇལ་རེད། ཁོང་གི་སློབ་མ་འདི་འདི་རེད་ཡང་། ལྟེ་བ་ཁོ་གཉིས་གཉིས་ཆ་ལོ། ས་ཆེན་ཀུན་དགའ་སྙིང་པོའི་སྲས་ཡང་རེད་སློབ་མ་ཡང་རེད་དེ་ཡང་ནང་དོན་ཁོ་རང་གི་སློབ་མ་འདི་རེད། གྲགས་པ་རྒྱལ་མཚན་རེད། སྤུན་ཀྱག་རྒན་གཞོན་གཉིས་གཞོན་པ་རྒན་པའི་སློབ་མ་རེད། དེ་ཡིན་ཙང་ཉི་མ་གཅིག་ལ་སྐུ་གཤེགས་ཁ་ལ་ཁ་ཐེ། སྐུ་གཤེགས་པའི་སྐབས་ལ་ནི་གྲགས་པ་རྒྱལ་མཚན་འདི། གཅུང་། སྤུན་ཀྱག་ཆུང་བ་རེད་བ། ཚེས་11ལ་དགོངས་པ་རྫོགས་པ་རེད། ཚེས་11ལ་སྐུ་གཤེགས་པའི་སྐབས་ལ། ཨ་ནི། གཅུང་གྲགས་པ་རྒྱལ་མཚན་མཇལ་ཁ་ཕྱིན་པ་རེད། མཇལ་ཁ་ཕྱིན་དུས། ཨ་ནི་སྐུ་ལུས་རྩ་ནས་མ་མཐོང་བ་ཞིག་ཡང་ན་བཟའ་སྦུག་སྦུག་བྱས་བཞག་ཡོད་རེད། དེ་ནང་ལ་ཚུར་གསུང་ཆེ་ཆུང་བུང་བ་གི་སྐད་ཟེར་ཅིག་གིས་ལུང་བསྟན་མང་པོ་གནང་ཡོད་རེད། སྐུ་ལུས་མ་སྤངས་པ་མཁའ་སྤྱོད་དུ་གཤེགས་པ་ཡིན་ཙང་སྐུ་གདུང་ཡོད་མ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཡབ་ཀུན་དགའ་སྙིང་པོ་དང་གཅེན་པོ་བསོད་ནམས་རྩེ་མོ་གཉིས་ཆ་ལས་ཆོས་མང་དུ་གསན། ལྷག་པར་དུ་ཡབ་ཀྱི་དྲུང་ནས་བདེ་མཆོག་དང་མཁའ་སྤྱོད་མའི་གདམས་ངག་གནང་བའི་བུམ་པ་གང་བྱོའི་ཚུལ་དུ་གསན་ནས། ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་ཐུགས་སུ་ཆུད། སྐྱེ་བ་བདུན་ཙམ་གྱི་བའི་སྐྱེ་བ་སྔ་མ་ཚོ་དྲན་པ་གནང་། གཅེན་པོ་སྐུ་གཤེགས་པའི་སྐོར་དུས་ན་བཟའི་གསུང་ཡིན་ཚུལ་བུང་བ་སྐད་ཅིག་ལུང་བསྟན་ཡག་དེ་ལ་ཨ་ནི་གྲགས་པ་རྒྱལ་མཚན་ཁོ་རང་། འོ། བྱང་ཕྱོགས་ཀྱི་འཇིག་རྟེན་གྱི་ཁམས། གསེར་མདོག་ཅན་དུ་དེ་བཞིན་གཤེགས་པ་གསེར་འོད་རྣམ་པར་བརྩེགས་པ་ཟེར་མཁན་གྱི་སངས་རྒྱས་ཀྱི་སངས་རྒྱས་དེ་གྱུར་ཡོངས་སུ་ཁོང་ལུང་བསྟན་ཡོད་རེད། And one of the prophecy མ་རེད་བསོད་ནམས་དེ་ཡི་བསྟན་པ་ལ་ཁ་ལོ་སྒྱུར་བའི་རྒྱལ་པོ་བསོད་ནམས་མཐའ་ཡས་ཀྱི་སྲས་ཡོན་ཏན་མཐའ་ཡས་པ་གཅིག་ཡོང་གསུངས་ནས་ལུང་བསྟན་ཡོད་རེད། ད་ཁོང་གི་སྲས་དེ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། And ང་དང་ཁོང་དགུང་ལོ་ཡང་བགྲེས་པོ་བཞུགས་པ་རེད། དགུང་ལོ་འདི། དགུང་ལོ་ཡང་དགའ་རབ་བཞུགས་པ་ཡིན་པ་རེད། དགུང་ལོ་མང་པོ་བཞུགས། ས་སྐྱ་པཎྜི་ཏ་ལ་ཡང་བཀའ་གནང་ཡ་ལ་ང་སྐྱེ་བ་གསུམ་པའི། སྐྱེ་བ་གསུམ་ཀའི་ཐོག་ལ་ཨ་ནི་ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཐོབ་ཡག་གི་རེ་བ་ཡོད་ད་གསུངས་ཡོད་རེད། རྟེན་དགེ་བསྙེན་རེད་ཁོང་གསུམ། གོང་མ་དཀར་པོ་རྣམ་གསུམ་ཟེར་བ་རེད། So ན་བཟའ་དཀར་པོ་མཆོད་ས། དགེ་བསྙེན་རེད་དེ་ཡིན་ནའི་པས། སངས་རྒྱས་ཀྱི་བཅས་པ་དེ་ཚོ་གསུངས་ནས། འདུལ་བ་ནང་ལ་གསུང་ཡག་ནང་བཞིན་དཔུང་བཟང་གིས་ཞུས་པའི་རྒྱུད་ལས་གསུངས་པ་ནང་བཞིན་རྒྱལ་བ་ངན་སོང་སོ་སོར་ཐར་པ་ཡི། ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་པ། སྔགས་པ་ཕྱིན་པའི་རྟགས་དང་ཆོ་ག་སྤང་། ལྷག་མ་རྣམས་ནི་ཉམས་སུ་བླང་བར་བྱ་ཟེར་ཡག་ནང་བཞིན་སངས་རྒྱས་ཀྱིས་གསུངས་ནས། པའི་སྔགས་པ་དབང་ཞུ་ཚར་སྔགས་ལ་ཞུགས་མཁན་ཁྱིམ་པ་ཡིན་ནའི། འདུལ་བའི་ཆོ་ག་གསོ་སྦྱོང་དགག་དབྱེ་ཟེར་ཡ་རབ་དང་ཚུལ་བྱེད་དགོས་མ་རེད། ག་གྲྭ་ཆས་གོན་དགོས་མ་རེད། དེ་མ་གཏོགས་པ་གཅིག་གིས་དགེ་སློང་གི་བསྲུང་བྱ་ཚུལ་སྲུང་དགོས་ཡོད་གསུངས་ཡོད་རེད། ད་དཀར་པོ་ལྔ་རྣམ་གསུམ་བྱས། ད་དམར་པོ་རྣམ་གཉིས་བྱས། ལྔ་པོ་དེ་ལ་ས་སྐྱ་གོང་མ་ལྔ་ཟེར་གི་རེད། དམར་པོ་རྣམ་གཉིས་ཀྱི་དང་པོ་དེ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད། གྲགས་པ་རྒྱལ་མཚན་ཚུལ་བཞིན་དུ་བསྟེན། ཆོས་འབྱུང་སྐོར་ལ་བཀའ་བཀྱོན་གནང་། མི་ལ་རས་པ་ནང་བཞིན་བྱས་ཆོས་ཡོད་མ་གསུངས་པ་ཅིག་མང་པོ་གནང་གི་ཡོད་རེད། མཇུག་མ་ལས་དུས་པའི་རིག་པ་ཁ་བྱིན་ནས་པའི་འཇམ་པའི་དབྱངས་ཀྱི་ཞལ་མ་གཞི་འཇམ་པའི་དབྱངས་ཡིན་པ་རེད་བ། སྐུ་དངོས་རེད་བ། རེད་དེ་མཁས་པ་པཎྜི་ཏ་ཆེན་པོ་བྱས་ནས་པའི་བསམ་གྱིས་མི་ཁྱབ་པ་རེད་བ་ཆགས་ཡོད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མུ་སྟེགས་པ་དང་རྩོད་པ་བྱས་མུ་སྟེགས་པ་བྱས་བཏུལ་བ་གནང་བ་རེད། རྒྱ་ནག་གོང་མའི་དབུ་བླ་ལ་གདན་འདྲེན་ཞུ་བ་རེད། རྒྱ་ནག་གོང་མ་ལ་བྱང་ཆུབ་སེམས་དཔའ་པའི་མ་དག་པའི་སྐྱེ་བ་བཞེས་དུས་ཀྱི་སེང་གེ་གི་སྐྱེ་བ་བཞེས་དུས་ཀྱི་སེང་གེ་པགས་པ་ཅིག་གོང་མའི་མཛོད་ནང་ལ་ཡོད་ཡིན་པ་རེད། སུ་པགས་པ། བྱང་ཆུབ་སེམས་དཔའ་ཟེར་ད་བདག་ཅག་གི་སྟོན་པས་དག་པའི་སྐྱེ་བ་500་མ་དག་པའི་སྐྱེ་བ་500་ཟེར་ཡ་ཡོད་དང་། དེ་འདྲའི་སྐོར་ལ་དུད་འགྲོའི་སྐྱེ་བ་བཞེས་ནས་སེང་གེ་གི་སྐྱེ་བ་བཞེས་དུས་སེང་གེ་སེམས་དཔའ་ཅིག་གོང་མ་མཛོད་ན་ཡོད་རེད། དེ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལ་ཡ་གོང་མ་གི་པས་ད་བསྟན་པ་གནང་བ་རེད་པས། ཡག་པོ་ཞེ་པོ་ཅིག་ཡོད་བསམ་ནས་པས་དེ་བསྟན་པ་རེད། བསྟན་ཚར་དུས་ག་འདྲས་འདུག་ངོ་མཚར་ཆེན་པོ་ཨ་འདུག་ཟེར་གོང་མས། ཨ་ནི། འདུག་ཞེ་དྲག་ཡག་པོ་འདུག་འདུག་དེ་ད་དུང་དེ་ཙམ་མ་ཡིན་པའི་ལྟ་སྟངས་ཤེས་མཁན་ཅིག་དང་བསྟན་སྟངས་ཤེས་མཁན་ཅིག་ནི་དེ་འདྲ་མ་རེད་བྱས་པ་རེད། ཨ་ནི་ག་འདྲས་རེད་ཟེར་བ་ན། དེ་ཐག་རིང་པོ་ནས་བསྟན་དགོས་རེད། ཐག་རིང་པོ་ནས་བསྟན་གི་ནི་སྤུ་རི་རི་གི་རྩེ་ལ་པའི་སངས་རྒྱས་དང་བྱང་སེམས་མང་པོ་བཞུགས་ཡོད་རེད། ཨ་ནི་ཐག་རིང་ཅིག་ནས་སེང་གེ་པགས་པ་དེ་བསྟན། ཁོང་ཚོ་གོང་མ་དཔོན་གཡོག་ཚོ་ལ་གང་ག་ལ་མཇལ་ཙང་དེ་ག་ནང་བཞིན་མཇལ་རེ་རེད། ཨ་ནི་གོང་མ་ཁ་སྐྱེངས་པོ་བྱུང་བ་རེད། དེ་ཡ་ང་ཅ་ལག་གི་བདག་པོ་ང་རེད་དེ། ང་རེད་ནོར་ཉག་ང་རེད་མ་ཆོད། ཁོ་བོད་ཀྱི་མི་དེ་གིས་ང་ལ་བའི་ཚུར་བཤད་པ་བརྒྱབ་ནས་ད་རིང་དྲང་ཐག་ཐོག་བསྟན་སོང་བསམ། ད་ཕ་ཡ་ལན་ཅིག་སློག་དགོས་འདུག་བསམ་ནས། ཨ་ནི་བློན་པོ་ཚོས་སྐད་ཆ་དྲིས་ནས་ད་རིང་ང་ཏོག་ཙམ་ཕམ། པཎྜི་ཏ་བླ་མ་འདི་གིས་བས་ང་དྲང་ཐག་ཐོག་བསྟན་བཅུག་སོང་། ད་བླ་མ་འདི་ལ་ཕར་མགོ་སྐོར་ཅིག་བཏང་ཅིག་དམའ་འབེབས་བྱེད་དགོས་འདུག་ཁྱེད་རང་ཚོ་ལ་ཐབས་ཡོད་པས། ད་སྒྱུ་མ་མཁན་གྱི་སྤྲུལ་པ་འདྲ་ཅིག་སྤྲུལ་ན་མ་གཏོགས་གཞན་འདི་ལ་ཐུག་ས་མ་རེད་བ་ཟེར་ཞུ་བར་ཁོང་ཚོས། ད་ག་རང་རེད། ད་འོ་ན་སྒྱུ་མ་མཁན་མཁས་པོ་ཡག་པོ་ཞིག་བཙལ་ཞུ་ཟེར། སྒྱུ་མ་མཁན་ཅིག་རག་པ་རེད། ད་ག་འདྲ་ཅིག་བྱ་ག་འདྲ་ཅིག་བྱ་གྲོས་བྱས་ཏེ་སྒྱུ་མ་མཁན་འདི་གིས་ངས་ལུང་པ་འདི་ཕུ་ལ་ཡ་དགོན་པ་ཡག་པོ་ཞིག་སྤྲུལ་བཞག་གོ་ཟེར། ཨ་ནི་པཎྜི་ཏ་ལ་བཞུགས་ས་དགོན་པ་དེ་ཕུལ་དང་། ཡར་ཁྲིད་དགོན་པ་དེ་ནས་བསྐྱལ། གོང་མ་ཡང་ཕེབས། གང་ག་ལོ་དེ་ཡར་ཞིག་ཕེབས། ཨ་ནི་མར་ཕེབས་དུས་པཎྜི་ཏ་ལ་དགོན་པ་དེ་ཕུལ། དེ་བཞུགས་བཅུག་ང་ཚོ་མར་ལོག་ཡོང་། ཨ་ནི་མཚན་ནག་གུང་ལ་ངའི་སྤྲུལ་པ་ཤི་བཞག་སང་ཉིན་པཎྜི་ཏ་ལུང་སྟོང་ཅན་ཤིང་ནགས་ཀྱི་ཚེ་ལས་སྡོད་ཀྱི་རེད། ཨ་ནི་སྒྱུ་མ་མཁན་གྱིས་པའི་དགོན་པ་ཡག་པོ་ཞེ་པོ་ཅིག་དགོན་པ་གཡས་གཡོན་མར་ཤང་ནས་ཡར་ས་ཆ་དེ་ཚོ་སྐྱིད་པོ། པའི་ཤིང་ལྗོན་པ་དེ་ཚོ་པའི་ཧ་ལམ་ལྷ་ཡུལ་མེད་འགྲོ་བསམ་པ་འདྲ་པོ་ཅིག་གི་པའི་སྐྱིད་པོ་ཞེ་པོ་ཅིག་ལ་སྤྲུལ། ཨ་ནི་རྒྱ་ནག་གོང་མས་པཎྜི་ཏ་ལ་ཡང་ང་ཡ་གི་བོ་ལ་དགོན་པ་ཡག་པོ་ཞིག་ཡོད་རེད། དེ་ཁྱེད་རང་ལ་བཞུགས་ས་ཕུལ་གི་ཡིན། ད་རིང་ཕེབས་ཤོག་ཟེར། པཎྜི་ཏ་གདན་འདྲེན་ཞུ། གོང་མ་དཔོན་གཡོག་ཚོ་ཡང་ཕེབས། ཡ་གི་དགོན་པ་དེ་ལ་ཕེབས། དགོན་པ་ལ་ཡང་མ་ཕེབས་གོང་དུ་ས་ཆ་ས་མཚམས་སླེབས་དུས་པཎྜི་ཏ་གི་ཐུགས་ལ་དེ་སྒྱུ་མ་མཁན་ཅིག་རེད་དགོངས་ནས་མཁྱེན་པ་རེད། དེ་མཁྱེན་པ་ཡིན་ཙང་བདེན་སྟོབས་བརྗོད་ནས། སྤྲུལ་པ་དེ་ཤི་མི་ཐུབ་ཡག་གི་ཁོང་གི་བདེན་སྟོབས་བརྗོད་པ་གནང་བ་རེད། བདེན་སྟོབས་བརྗོད། ཨ་ནི་གོང་མ་ལ་དགོན་པ་ཡག་པོ་དེ་འདྲ་ང་སྤྲད་པ་ཞེ་དྲག་ཡག་པོ་རེད། ཡིན་ནའི་ང་གཏན་དུ་བསྡད་གི་མ་རེད། ང་བོད་ལ་ཡར་ལོག་གི་རེད། ཡིན་ནའི་གནས་སྐབས་ཀྱི་ངས་བསྡད་ཆོག་གསུངས་ནས། ཨ་ནི་ཡར་ཕེབས། དེ་ཡི་གེ་ཕེབས། དགོན་པ་དེ་ཕུལ། པཎྜི་ཏ་དེ་ན་བཞུགས། ཁོང་ཚོ་མར་ལོག་འགྲོ། དོན་དུ་སྒྱུ་མ་མཁན་གྱི་སྒྱུ་མ་ཤེས་ཁ་ཅིག་ཤེས་ཡག་ཡོད་མ་རེད། པའི་དགོན་པ་དངོས་གནས་ལ་གྲུབ་སོང་བ་རེད། བདེན་སྟོབས་བརྗོད་ནས་ཁོང་གིས། ཨ་ནི་གོང་མ་ཕམ་པ་རེད་ཡང་། ད་སྒྱུ་མ་ཆོས་རྗེ་འབྱོར་ལྡན་གྲགས་པ་རྒྱ་ནག་ལ་ཕེབས་དུས་དགོན་པ་དེ་གྱང་གོག་རུ་ཆགས་ནས་དགོན་རུ་ཅིག་བསྡད་ཡོད་འདྲ། རྒྱལ་སྒོ་དེ་བསྡད་ཡོད་རེད། རྒྱལ་སྒོའི་ནང་ལ་ལྕགས་ཀྱི་ཕྱག་ན་རྡོ་རྗེ་ཅིག་ཡར་སྒོ་ཐོད་ལ་མ་ཐུག་མར་མ་ཐུག་ཕར་ཚུར་མ་ཐུག་སྒོ་གཅིག་གི་བར་སྣང་ཙམ་ལ་ཡར་ལོངས་ཀྱི་བསྡད་ཡོད་རེད། པཎྜི་ཏ་གི་མཛད་པ་ཧ་ལམ་སངས་རྒྱས་ཀྱི་མཛད་པ་དང་ཆ་འདྲ་རུ་བྱུང་བར་དང་། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཡང་སྒྱུ་མ་མཁན་བཟང་པོ་གིས་སྒམ་པ་བྱས་པ་རེད། སྒམ་ཟེར་དུས་ཉག་ཚོད་ལེན་པས་ཡང་ལྷུག་གི་ཡིན། སྒྱུ་མ་མཁན་བཟང་པོ་གིས་སངས་རྒྱས་ཤཱཀྱ་ཐུབ་པ་དེ་མི་གང་ག་ལོ་དེ་ལ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་དེང་སང་དེ་ལས་སྐད་གྲགས་ཆེ་བ་ཞིག་མི་འདུག་དེ་ངས་སྒྱུ་མ་བྱས་ནས་བས་དབང་དུ་གྱུར་འདུ་ཐུབ་སོང་ན་ཁོ་ངའི་འོག་ལ་འདུས་དགོས་བྱུང་ན་ང་ལ་སྐད་གྲགས་ཞེ་དྲག་ཡོང་གི་རེད་བསམ་ནས། ཁོས་བས་དཔེ་མི་སྲིད་པའི་སྒྱུ་མ་ཆེན་པོ་ཞིག་སྤྲུལ་པ་རེད། སྒྱུ་མ་ཆེན་པོ་ཞིག་སྤྲུལ་རྒྱུའི་གྲ་སྒྲིག་སངས་རྒྱས་ལ་བས་སང་ཉིན་གནངས་ཉིན་ཚེས་གྲངས་དེ་ཉིན་གོ་དེ་ངས་ཁྱེད་རང་ལ་བས་གདུགས་ཚོད་གསོལ་གི་ཡིན། ཕེབས་རོགས་བྱེད་ཟེར། ཞལ་ལག་ཕུལ་གི་ཡིན་བྱས་པ་རེད། ཡང་ཁོས་དེ་གདན་འདྲེན་ཞུ། དེ་ནང་ལ་བཞག་ཞལ་ལག་རིལ་བུ་དེ་ཚོ་གྲ་ཅིག་བསྒྲིགས་ཚར་དུས་ཡང་ཁོས་སྒྱུ་མ་བཤིག་ནས་བས་ས་སྟོང་ཅིག་ནས་བཞག་དགོས་བསམ་པ་རེད་བ། དེ་ཉན་ཐོས་ཚོ་གིས་དེ་སངས་རྒྱས་ཀྱི་མི་ཕེབས་རྒྱུ་ཞལ་བཞེས་གནང་བ་ཡིན་ཙང་སངས་རྒྱས་ལ་ད་དེ་ཕེབས་ཉན་གྱི་མ་རེད། ཁོ་སྒྱུ་མ་མཁན་རེད། སྒྱུ་མ་མཁན་བཟང་པོ་ཟེར་མཁན་དེ་སྡུག་ཅག་གང་ག་ལུས་ལྡན་གྱི་རེད། དེ་དེ་ཐུགས་ཚངས་པ་བྱེད་ཀྱི་རེད། གནོད་སྐྱེལ་གྱི་རེད། སངས་རྒྱས་ལ་ཞུ་བ་ཡིན་པ་རེད། སངས་རྒྱས་ཀྱི་ཉན་ཐོས་ཚོ་ལ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་གསུངས་པ་རེད། སྒྱུ་མ་མཁན་བཟང་པོ་གིས་རྡུལ་ཕྲན་གཅིག་གི་ཐོག་ལ་སྟོང་གསུམ་རི་རབ་དང་བཅས་པ་སྤྲུལ་ཐུབ་ཀྱི་རེད་པས་གསུངས། སྟོང་གསུམ་རི་རབ་དང་བཅས་པ་རྡུལ་ཕྲན་གཅིག་གི་ནང་ལ་བསྡུ་ཐུབ་ཀྱི་རེད་པས་གསུངས། དེ་འདྲ་དེ་ཡོད་མ་རེད་པ། སྟོང་གསུམ་རི་རབ་ཕ་མཐར་བཞག་སྟོང་གཅིག་སྟོང་གཅིག་ཕར་བཞག་འཛམ་བུ་གླིང་གཅིག་དེ་འདྲ་ཐུབ་ཡ་ཡོད་མ་རེད། ཨ་ནི་དེ་བཞིན་གཤེགས་པའི་ཡང་ཆོ་འཕྲུལ་ནི་རྣམ་པར་ཐར་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ཆོས་གསུངས་ནས་ཨ་ནི་ཕེབས་རྒྱུ་གནང་བ་རེད། ཕེབས་འགྲོ་དུས། བརྒྱ་བྱིན་གྱིས་བཀོད་པ་གཅིག་བཤམས། བརྒྱ་བྱིན་གྱིས་སྒྱུ་མ་མཁན་བཟང་པོ་ལ་རྩ་ལ་འགྲོ་ནས་ཁྱོད་རང་དེ་རིང་སངས་རྒྱས་གདན་འདྲེན་ཞུ་གི་ཡོད་ཡིན་པ་རེད། ང་ཡི་གྲ་ཅིག་བསྒྲིགས་བཞག་ཡོད། ང་ཡི་བཀོད་པ་ཆུང་ཆུང་ཅིག་བཤམས་གི་ཡིན། ཁྱོད་རང་ཚིག་པ་མ་ཟ་ཨ། ང་ཡི་གྲ་ཅིག་བསྒྲིགས་ཡིན་ཟེར། ད་གནང་བ་རུ་ཞུ། དེ་འདྲའི་རེ་བ་བྱས། ད་ད་འདོད་ལས་དུས་སྒྱུ་མ་མཁན་བཟང་པོ་གིས་སྤྲུལ་པ་ལས་འདབ་ལོག་གསུང་ལོག་གི་བའི་ཞེ་དྲག་དྲག་པ་ཅིག་བརྒྱ་བྱིན་གྱིས་སྤྲུལ། ད་ག་ནང་བཞིན་སྤྲུལ་མཁན་ཁ་ཤས་བྱུང་ཡོད་རེད། དེ་ནས་སངས་རྒྱས་ཕེབས་ཡོང་གི་ཡོད་རེད། སངས་རྒྱས་ཕེབས་ཡོང་དུས་སྒྱུ་མ་མཁན་བཟང་པོ་ཧ་གོ་ནས་དེ་ནས་སྒྱུ་མ་ཤེས་ཡ་ཡི་མེད། སངས་རྒྱས་ལ་ལམ་སང་བཟོད་གསོལ་བྱས་ནས་ངས་བའི་སྒམ་པའི་བསམ་པས་དེ་འདྲ་བྱས་པ་དེ་བས་བཟོད་པ་བཞེས་རོགས་གནང་ཞེས་སངས་རྒྱས་ཀྱིས་འགྲིག་རེད་གསུངས། སྒྱུ་མ་མཁན་བཟང་པོ་གི་སྤྲུལ་པ་ཤེས་ཡ་ཡ་རྩ་ནས་ཤེས་མ་ཐུབ་པ། སངས་རྒྱས་སྐུ་མདུན་ལ་བས་མཉེས་པོ་ཞུ་གང་ག་ཚར་ནས། སངས་རྒྱས་ཀྱིས་དེ་ཉིད་ཀོ་ཡང་ད་གང་ག་བཤད་ཐུབ་ཡ་མི་འདུག་དེ་འདྲའི་ཐ་མ་ཐ་མ་འདྲ་པོ་དེ་སངས་རྒྱས་ཀྱིས་ཆོས་གསུངས། ཆོས་ཐམས་ཅད་སྒྱུ་མ་དང་འདྲ་བ་རེད་གསུངས་ནས་ཁོས་སྟོང་ཉིད་རྟོགས། བདེན་པ་མཐོང་། དེ་ནས་གཞི་ནས་མི། ད་སྒྱུ་མ་མཁན་བཟང་པོ་ཇི་ལྟར་བ་ལང་ཐོག་ནས་དཀོན་མཆོག་གསུམ་གྱི་གྲལ་ལ་སླེབས་ཚར་རེད། ད་ས་སྐྱ་པཎ་ས་ཆེན་ས་པཎ་གྱི་གཞུང་མ་འདི་སློབ་མ་འདི་འདི་རེད། འགྲོ་མགོན་ཆོས་རྒྱལ་འཕགས་པ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་བས་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱལ་མཚན། དེའི་འཕྲིན་ལས་རྒྱ་ཆེ་ཤོས་གཅིག་རེད། དེ་ད་ལོ་རྒྱུས་བཤད་རྒྱུ་མི་འདུག་གཡུག་ཤོག་ད་ང་ཚོ་མགོ་རུག་རེད། ཡིན་རྒྱུ། རྒྱ་ནག་གོང་མ་དབང་དུ་བསྡུ་འདོད་ནས། གཅིག་གིས་ཚོགས་བདག་བསྒྲུབས་པ་རེད། ཚོགས་བདག་ཞལ་གཟིགས་ནས་གོང་མ་དབང་དུ་བསྡུ་དགོས་འདུག་ཟེར་དུས། ཨ་ནི་འགྲིག་རེད། ཁྱོད་ཀྱིས་དབང་དུ་བསྡུ་བ་ངས་བྱས་སོང་ནས་དངོས་གྲུབ་གནང་བ་རེད། རེད་དེ་ཁོང་ལ་གོང་མ་དབང་དུ་བསྡུ་ཡག་གི་བསོད་ནམས་མེད་པ་རེད། བསོད་ནམས་མེད་པ་ཡིན་ཙང་བླ་མ་འགྲིག་པོ་འགྲིག་པོ་ཅིག་ཡོད་དེ་དབང་ཐང་ཆེན་པོ་ཅིག་ཁོ་ལ་བསོད་ནམས་དེ་ཡོད་ཙང་ཁོ་རྣམ་ཤེས་དེ་རེད། ཁོའི་བུ་ལ་འཁྲུངས་བཅུག་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། ཆོས་རྒྱལ་འཕགས་པ་སྤུ་གུ་ཆུང་ཆུང་སྐོར་ལ་ཚོགས་བདག་གིས་ཁྱེར་ནས་རི་རབ་ཀྱི་རྩེ་ལ་ཡར་ཁྱེར་སོང་བ་རེད། རི་རབ་ཀྱི་རྩེ་ལ་མར་ད་འཛམ་བུ་གླིང་རེད། ལུས་འཕགས་གླིང་རེད། འདི་འདྲ་བསྟན་ཙང་སྤུ་གུ་ཆུང་ཆུང་ཡིན་དུས་ཡན་པ་རྩ་ནས་མར་ད་འཛམ་བུ་གླིང་ལྟ་བ་ཡར་བཏང་། དེ་བས་ནང་ན་ས་ཆ་ཁོ་རང་འཁྲུངས་ཡུལ་ཡིན་ཙང་དེ་དགའ་རོགས་ཀྱིས་བཏང་། རྒྱ་ནག་གི་ལུང་པ་དེ་བས་སྔོ་སིལ་སིལ་སྐྱིད་པོ་ཞེ་དྲག་ཡོད་འདྲ། འོ་དེ་ཞེ་པོ་ཅིག་གཟིགས་པ་རེད། ཨ་ནི་མར་སྐྱེས་རེད། དེ་འདྲ་གཟིགས་པའི་རྐྱེན་གྱིས་རྒྱ་ནག་དབང་དུ་བསྡུ། རྒྱ་ནག་གོང་མའི་གདན་འདྲེན་ཞུ། འགྲོ་མགོན་ཆོས་རྒྱལ་འཕགས་པ་གི་མཛད་པ་འཕྲིན་ལས་མང་པོ་ཡོད་རེད་ཡང་ད་གང་ག་བཤད་ཐུབ་ཡ་མི་འདུག་དེ་འདྲ་བྱས་ནས་མཇུག་མ་བོད་ཁྲི་སྐོར་13་དེ་རྒྱ་ནག་གོང་མ་དེ་སྐབས་ཡང་བོད་ལ་དབང་བསྒྱུར་རྒྱ་ནག་གོང་མས་དབང་བསྒྱུར་བའི་སྐབས་རེད། དེ་མཛད་ཁྲི་སྐོར་13་བོད་ཁྲི་སྐོར་13་ཟེར་ཡ་དེ་རྒྱ་ནག་གོང་མའི་ས་ཆ། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བས་ཁོ་རང་གི་ཆོས་གཞིས་ཀྱི་བཟོ་རི་བོ་ཕུལ་རེ་རེད། ཕུལ་ནས་ཡར་ཕེབས་ནས་ནི། ཁྲི་སྐོར་13་ལ་དབང་བསྒྱུར་ནས་གང་ག་ལོ་ས་སྐྱའི་ཆོས་ལུགས་བྱེད་དགོས་པ་ཅིག་གི་པས་བཀའ་གནང་དགོས་རེད་ཟེར་ཞབས་ཕྱི་ཚོ་གིས་དེ་འདྲ་ཟེར་གྱི་ཡོད་རེད། ཆོས་ཟེར་མཁན་རང་འདོད་རེད་མ་གཏོགས་ཆོས་ལུགས་ཁྲིམས་བསྡམས་པའི་ཆོས་ཀྱིས་ཕན་ཐོགས་ཀྱི་མ་རེད་གསུངས། འོ་ད་དེ་འདྲ་བྱས་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། དེང་སང་མཎྜལ། མཚོ་མོ་འདོན་པ་སྒེག་མོ་མ་ཕྲེང་བ་མ་གླུ་མ་གར་མ་ནུས་མེད་རྒྱལ་བྱ་ངན་ཡང་། ཆོས་རྒྱལ་འཕགས་པ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་སྲོལ་མང་པོ་བཏོད་ཡོད་རེད། བུམ་པ་མཆུ་ཏོ་བཀག་མཁན་ཡང་ཁོང་རེད། བུམ་པ་ཞབས་ར་བཟོ་མཁན་ཡང་ཁོང་རེད། ད་ཁོང་གི་གཞུག་མ་དེ་ལ་འདི་རེད། ཞང་དཀོན་མཆོག་དཔལ་རེད། སྤྱིར་བཏང་ས་སྐྱའི་ཡབ་ཆོས་ཡོངས་སུ་རྫོགས་པ་གསན་ནས་མི་འཕྲིན་ལས་རྒྱ་ཆེན་པོ་ཡིན་གྱི་རེད། ལྷག་པར་དུ་ཡང་དེ་ནི་བདེ་མཆོག་གི་སྐོར་དེ་ལ་བའི་བཀའ་དྲིན་ཆེ་ཤོས་ས་སྐྱ་པའི་བརྒྱུད་འཛིན་གྱི་སྟེང་ནས་བའི་བཀའ་དྲིན་ཆེ་ཤོས་ཅིག་བརྩི་གི་རེད། ཁོང་དགོངས་པ་རྫོགས་ནས་སྐུ་གདུང་ཞུགས་ལ་ཕུལ་དུས་སྐུ་རུས་འདུས་ལས་དེ་ནི་ཡང་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་སྒྲོལ་མ་དང་དེ་འདྲ་གི་བའི་རང་བྱོན་ཐེ་བོང་རྩེ་ཐེ་བོང་རྩེ་གསལ་པོ་ཞེ་པོ་དེ་འདྲ་བྱོན་པ་རེད། དེ་ནས་ཁོང་གི་སློབ་མ་ན་བཟའ་བྲག་ཕུག་པ་རེད། ཁོང་གི་སློབ་མ་ཡིན་ཙང་ན་བཟའ་བྲག་ཕུག་ཟེར་བ་ཁོང་གཅིག་གི་མིང་རེད། ཁྱོད་རང་མི་ཚེ་འདི་ལ་སྒྲུབ་པ་རང་རྒྱབ་ཤོག་ཙང་པས། ན་བཟའ་བྲག་ཕུག་རང་ལ་སྡོད་སོང་ནས། བས་ཆུང་དུས་ནས་ཆོས་གང་ག་ཏུ་གསུངས། སྒྲུབ་པ་རྒྱབ་ན་བཟའ་བྲག་ཕུག་ལ་དཔེ་བཞུགས་ནས། དང་པོ་ད་ན་བཟའ་བྲག་ཕུག་པ་ལ། འདི། བཀའ་ཆོས་ཕྱི་དང་ཡང་མ་གནང་། བཀའ་ཆོས་དབང་ཞུ་ས་སླེབས་འོང་དུས་ཉི་ཟླ་ཡང་གཏོང་དེ་འདྲ་གནང་གི་རེད། སྒྱུ་མ་བདག་མེད་མའི་དབང་གྲལ་དུ་ཚུད། ཨ་ནི། ཁོང་གིས་ཞང་སྟོན་དཀོན་མཆོག་དཔལ་ལ་པའི་མཉེས་པ་གསུམ་གྱི་སྒོ་ནས་པའི་ཚུལ་བཞིན་དུ་བསྟེན་ནས། ཨ་ནི་ཀྱེ་རྡོར་ལ་སོགས་པ་མན་ངག་ཡོངས་སུ་རྫོགས་པ་སྒྱུ་མ་དཔེ་གཅིག་པའི་བུམ་པ་གང་བྱོའི་སྒྲུབ་པ་བྱུང་ནས། ན་བཟའ་བྲག་ཕུག་དང་སྡོད་སོང་བ་ནང་བཞིན་བྲག་ཕུག་དེ་ན་སྒྲུབ་པ་ཁོ་ར་རྒྱབ་པའི། སྒོ་ཐེམ་པ་ཕྱི་ལོགས་མ་འགྲོ་ཐེམ་པའང་མེད་སྒྲུབ་པ་མཛད་དུ་ལོ་མང་པོ། ད་སྒྱུ་མ་ལས་དུས་དེའི་ངང་ནས་ཆོས་ཡོད་བཤད། བཤད་སྒྲུབ་གཉིས་ཀྱི་སྒོ་ནས་བསྟན་པ་བྱུང་། བླ་མ་བརྒྱུད་པ་མང་པོ་དང་བདེ་མཆོག་དང་ན་ཟེར་ཡ་རྣམ་རྒྱལ་མ་ཟེར་ཡ་འདྲ་པོ་དང་དེ་འདྲ་གི་མང་པོ་གི་ཞལ་གཟིགས། བྲག་ཕུག་ལ་ཡར་འཛུལ་དུས་དགུང་ལོ་38་ཡིན་པ་རེད། ཨ་ནི་74་མ་ཕེབས་ཀྱི་བར་དུ་ བའི་ཕྱི་ལོགས་མ་གིའི་ཐེམ་པ་སྤངས་པའི་ཐེམ་སྤང་གི་སྒྲུབ་པ་མཛད་པ་ཡིན། སྔ་མའི་བླ་མ་མང་པོ་ཞལ་གཟིགས། བརྒྱུད་པའི་བླ་མ་ཡང་མང་པོ་ཞལ་གཟིགས། བདེ་མཆོག་དང་དགྱེས་པ་རྡོ་རྗེ་དང་། རྣམ་རྒྱལ་མ་ལ་སོགས་པ་ལྷག་པའི་ལྷ་མང་པོ་ཞལ་གཟིགས། སྐུ་གཤེགས་ནས་བདེ་བ་ཅན་དུ་ཕེབས་པ་ཡིན་ཟེར་བ། ད་ཁོང་གི་སློབ་མ་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན། དགུང་ལོ་3་ལོན་དུས་ཙ་ན་འཇམ་དཔལ་དབྱངས་སྒྲུབ་པ་གནང་། ཨ་ནི་སྤོབས་པ་རྙེད། སྤོབས་པ་ཟེར་ཡ་དེ་ད་མི་འཇིགས་པའི་སྤོབས་པ། ཡོར་དང་སྤོབས་པ། གཟུངས་དང་ཏིང་ངེ་འཛིན་དང་སྤོབས་པ་ཟེར་ཡ་དེ་སྤོབས་པ་རྙེད། མི་འཇིགས་པའི་སྤོབས་པ་རྙེད། བུ་སྟོན་ཐམས་ཅད་མཁྱེན་པ་ལས་ཀྱང་ཆོས་མང་པོ་གསན་རྒྱུ་བྱུང་ཡོད་རེད། བུ་སྟོན་ཐམས་ཅད་མཁྱེན་པ་དེ་དུས་བཞུགས་ཡོད། བུ་སྟོན་ཐམས་ཅད་མཁྱེན་པ་དེ་གཞན་དང་མི་འདྲ་བའི་མཁས་པ་ཆེན་པོ། སྐུ་ལས་ཞེ་པོ་ཅིག་བསྐྱོན་ནས། རྒྱ་གར་རང་ལ་ཕེབས་ནས། ཕྱག་དཔེ་གང་ག་ལོག་པའི་བློས་མ་བཀལ། དཔེར་ན་མངོན་རྟོགས་རྒྱན་འདྲ་པོ་ཅིག་ལ་གཟིགས་དགོས་བྱུང་ན། དཔེ་འཕགས་པ་ཐོགས་མེད་ཀྱི་དཔེ་མངོན་རྟོགས་རྒྱན་ཕྱག་དཔེ་དེ་ཨེ་རག་མི་རག་བྱས། དེ་མ་རག་ན་ཁོ་རང་གི་སློབ་མ་གྲྭ་པ་ཅིག་གིས་དཔེ་ཆ་ཚུར་ད་བློས་ལྟ། ག་རེ་གང་འདུག་ལྟ། དབུ་མ་འཇུག་པ་འདྲ་པོ་ཅིག་གཟིགས་དགོས་ན་དཔལ་ལྡན་ཟླ་བའི་ཕྱག་དཔེ་ར་ཨེ་རག་ལྟ། དེ་འདྲ་གི་སྐུ་ལས་བསྐྱོན་ནས་གཟིགས་ནས། དེ་ནས་དཔེ་དཀའ་བ་སྤྱད་ཙང་སྐམ་པོ། སྔོན་པོ། སྤུ་སྐྱེ། མ་གཞི་པའི་ཞལ་རས་བཟོ་ལྟ་ཡག་པོ་ཡོད་མ་རེད། བུ་སྟོན་སྤྲེལ་གདོང་ཟེར་བ་རེད། སྤྲེའུ་འདྲ་ཅིག་ཡོད་ཡིན་པ་འདྲ། བྱས་ཙང་དེའི་སྒང་ལ་དཔེ་དཀའ་སྤྱད་ཞེ་དྲག་གནང་ཙང་སྐམ་པོ་བྱས། སྤུ་དཔེ་ཟིང་ཟིང་བྱས། མི་ལ་རས་པ་ནང་བཞིན། ཨ་ནི་ལམ་ཁ་འདྲེ་དང་ཐུག་ནས་ནོར་བུད་འགྲོ་མཁན་ཡང་མང་པོ་བྱུང་། འདྲེ་ཡིན་པ་བསམ་ནས། དེ་འདྲའི་སྐུ་ལས་བསྐྱོན་ནས་ཨ་ནི། བུ་སྟོན་ཐམས་ཅད་མཁྱེན་པ་ཟེར་ཡ་དེ་གཞན་དང་མི་འདྲ་བ་དེ་བྱུང་ཡོད་རེད་ན། བུ་སྟོན་རིན་པོ་ཆེ་ལུས་ཕྲ་རགས་རྒྱས་ནས་ད། དོན་དག་ཡང་སྔགས་ཀྱི་ཡ་རྩེ་ལས་ནི་ནཱ་རོ་ཆོས་དྲུག་གི་གྲས་ནི་རེད། ཡ་རྩེ་ཡ་ལས་ལུས་ཕྲ་རགས་རྒྱས་ནས་ལུང་རྟོགས་ཀྱི་རྨི་ལམ་ཟིན། བྱས་ཙང་ཕྱག་དཔེ་གཟིགས་དགོས་དུས་ཕྱག་དཔེ་གང་ག་བ་བཀྲམ། ཨ་ནི་མར་གཟིམ་བཞུགས་ཀྱི་རེད། རྨི་ལམ་དེ་གིས་ཟིན་བཞག་དུས་ད་དུང་ཡར་བཞེངས་ནས་ཤོག་བུ་30་40་ཟིན་ཚར་གྱི་རེད། རྨི་ལམ་མགྱོགས་པོ་ཡོད་རེད་པ། ད་ག་ནང་བཞིན་ཞུ་མར་སྤར་ནས་ཞུ་མར་སྒང་ལ་འབུ་འཁོར་ཡོང་བ་ཅི་འདྲ་བ། འཁོར་ཡོང་དུས་སྲུང་འཁོར་སྒོམ་བཞག་དུས་འབུ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་གི་ནུས་པ་ཅན་ཅིག་རེད། ལྷག་པར་དུ་དུས་འཁོར་ལ་མཁས་པོ། ཕྱི་ནང་གཞན་གསུམ་གྱི་རྣམ་གཞག་མཁས་པ་ཡིན་ཙང་རྩིས་མཁས་པོ། རྩིས་བརྩིས་ནས་རྗེ་རིན་པོ་ཆེ་ག་དུས་ཕེབས་ཀྱི་ཡིན་པ་རྩིས་སྐྱོན་གྱི་ཡོད་རེད། རྗེ་རིན་པོ་ཆེ་ཕེབས་རྒྱུ་ཡིན་པ་མཁྱེན་པ་རེད། སངས་རྒྱས་ཀྱི་མདོ་སྡེ་གདམས་ངག་འཁོར་བའི་རྒྱལ་པོ་ལས་ལུང་བསྟན་ཡོད་རེད། ད་ག་ནང་བཞིན་འཇམ་དཔལ་རྩ་རྒྱུད་ལས་ལུང་བསྟན་ཡོད་རེད། གཅིག་གོ་དུས་ཀྱི་དགེ་སློང་རྣམ་པས་རྗེ་རིན་པོ་ཆེ་ཕེབས་རྒྱུ་ཡིན། གཅིག་གོ་དུས་ཙང་ན་དགའ་ལྡན་དགོན་པ་རྒྱག་ཡག་གི་ལུང་བསྟན་ཡོད་རེད། གཅིག་གོ་དུས་ནི་འགུགས་པ་ཀུན་དགའ་བོ་ལ་དུང་དཀར་གྱིས་སྤྲད་དེ་འགུགས་པ་རི་ལ་སྦ་མངགས་ཏེ་མ་འོངས་པ་ན་ཚོགས་དུང་རེ་རེ་ཟེར་དགའ་ལྡན་རྒྱག་ལུགས་དེ་གླིང་སྐོར་འགོ་དེ་བྲག་འོག་དེ་སྦ་སྟོན་པའི་ཤུལ་ཡོད་རེད། དུང་དཀར་དེ་དེང་སང་འབྲས་སྤུངས་ལ་ཡོད་རེད། དེ་འདྲའི་ལུང་བསྟན་ཁག་མང་པོ་ན་ཡོད་རེད། ཡོད་ཡིན་ཙང་ཁོང་གིས་དེ་མི་རྗེ་རིན་པོ་ཆེ་ག་དུས་ཕེབས་ཡོང་བསམ། འོ་དེ་རྩིས་རང་སྐྱོན་བཞུགས་ཡོད་རེད། སྐྱོན་དགོས་ཡ་ག་རེ་རེད་ཟེར་ན། ཁོང་གིས་ཕྱག་དཔེ་གཟིགས་སྟངས་དེ་གཞན་དང་མི་འདྲ་བ་ཅིག་གཟིགས་ནས་ཨ་ནི་ཁ་ཤས་ལ་དོགས་པ་བྱུང་ནས་རྩ་ནས་དོགས་པ་མ་ཆོད་ཡོད་རེད། ད་འཇམ་མགོན་བླ་མ་མཇལ་ན་དོགས་པ་ཆོད་ཀྱི་རེད་དགོངས་ནས་ཨ་ནི་རྩིས་བསྐྱོན། ལོ་70་གོང་ལ་མ་གཏོགས་མ་ཕེབས་ལ་བོར་བ་རེད། འབྲི་དང་ལྡན་གྱི་ས་མཚམས་སུ་དགེ་ཞེས་བྱ་བའི་དགོན་པ་འབྱུང་ཟེར་དགའ་ལྡན་དགོན་པ་ལུང་བསྟན་པ་རེད། འབྲི་གུང་དང་ལྡན་གཉིས་བར་དུ་དེ་རེད། དེ་ག་ནང་བཞིན་ད་ལུང་བསྟན་སྐད་ཆ་བཤད་མི་དགོས་དེ་ནི་ཡོད་ཤོད་ཡ། དེ་འདྲ་ཡིན་ཙང་ཨ་ནི་ཁོང་གིས་ཏོག་ཙམ་དོགས་པ་རུ་བྱུང་ཡ་ཐུབ་པས། ད་འཇམ་མགོན་བླ་མ་དང་མཇལ་ན་དགོངས་ནས་རྩིས་བརྩིས་པའི་སྐོར་དུས་བདུད་ཀྱི་བར་ཆད་བྱས་ནས། ལོ་7་ཐོག་ལ་རྗེ་རིན་པོ་ཆེ་མཇལ་གྲབས་ཡིན་པ་འདྲ་འདུག་བ། ལོ་70་ལ་བབས་དེ་རེད་ད། དེ་བར་ཆད་བྱས་པ་རེད། རྩིས་དེ་ནོར་བཅུག་ད་ལོ་70་ཡིན་ན་ཁོ་རང་སྒུག་ཐུབ་ཀྱི་མ་རེད་བསམ་དགོངས་པ་རྫོགས་སོང་བ་རེད། དཔེར་ན་བུ་སྟོན་གསུང་འབུམ་ནང་ལ་རྩ་ལྟུང་14་ཡོད་དང་ད་ཁོང་ཚོ་གང་ག་ཤེས་ག་རྩ་ལྟུང་14་ཤེས་ཀྱི་ཡོད་ཨ། རྩ་ལྟུང་14་གི་ནང་ནས་བྱང་ཆུབ་ཀྱི་སེམས་འདོར་བའི་རྩ་ལྟུང་གཅིག་བྱས་ལྔ་པ། སེམས་ཅན་བློས་སྤོང་བའི་རྩ་ལྟུང་གཅིག་གསུམ་པ། གཉིས་ཡོད་ཡིན་ཙང་། སེམས་ཅན་བློས་སྤོང་བ་དང་བྱང་ཆུབ་སེམས་གཏོང་བ་གཉིས་གཅིག་པ་རེད་གི་ཡོད་འདུག་ཙང་ད་ལྔ་པ་བྱང་ཆུབ་སེམས་འདོར་དེ། ཀུན་ད་ལྟ་བུའི་བྱང་ཆུབ་སེམས་གཏོང་བ་ལ་གོ་དགོས་ཀྱི་མེད་འགྲོ་གསུངས་བཞག་ཡོད། ད་ལྟ་ཡོད་རེད། བུ་སྟོན་གསུང་འབུམ་ཀློག་ན། ཡིན་ནའི་བཅོས་ཤོག་གསུངས་ཡོད་རེད། རྗེ་རིན་པོ་ཆེ་རྩ་ལྟུང་རྣམ་བཤད་ནང་ལ་ཀུན་ད་ལྟ་བུའི་བྱང་ཆུབ་སེམས་གཏོང་བའི་རྩ་ལྟུང་མེད། ཀུན་ད་ལྟ་བུའི་བྱང་ཆུབ་སེམས་གཏོང་བ་ལ་རྩ་ལྟུང་མེད་པའི་རྒྱུ་མཚན་དུ་གསུངས། ལྔ་པ་བྱང་ཆུབ་སེམས་གཏོང་དང་གསུམ་པ་སེམས་ཅན་བློས་སྤོང་གཉིས་པོ་དེ། ཨ་ནི། སྤྱི་བྱེ་བྲག་གི་ཁྱད་པར་བཤད་ནས་ཁུངས་དང་ལུང་གིས་གསལ་ཐག་ཆོད་གསུངས་ཡོད་རེད། ད་ག་ནང་བཞིན་བུ་སྟོན་གསུང་འབུམ་ནང་བཅོས་ཤོག་བཅོས་ཤོག་ཟེར་ཡ་གང་ཡིན་པ་དེ་རྗེ་རིན་པོ་ཆེ་གསུང་ནང་བརྟག་དཔྱད་མཐར་ཕྱིན་པ་རེ་གནང་ཡོད་རེད། ད་བོད་ལ་མཁས་པ་ཁོང་རྣམ་པ་གཉིས་མ་གཏོགས་མ་བྱུང་བའི་བཟོ་ལྟ་འདྲ་པོ་ཅིག་བུ་སྟོན་གསུང་འབུམ་རྒྱུས་ཡོད་མཁན་ཚོ་གིས་ཅིག་གཟིགས་ན་དེ་འདྲ་ཡོད་པའི་ཚུལ་དུ་ང་ཚོ་གས་ཤེས་ཀྱི་མ་རེད། དེ་ནས་སོང་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་བུ་སྟོན་རིན་པོ་ཆེ་སྐུ་མདུན་མདོ་སྔགས་ཀྱི་ཆོས་ཞེ་པོ་ཅིག་གསན་རྒྱུ་བྱུང་ཡོད་རེད། བྱུང་ནས་ཁོང་སྒྲུབ་པ་མཛད་ནས་བཞུགས། བུ་སྟོན་དགོངས་པ་རྫོགས། རྗེ་རིན་པོ་ཆེ་བོད་ལ་ཕེབས་ནས་རྗེ་རིན་པོ་ཆེ་བླ་མ་བསོད་ནམས་རྒྱལ་མཚན་རྩ་ལ་གཏུགས་ནས། བསོད་ནམས་རྒྱལ་མཚན་གྱིས་བདེ་མཆོག་གི་ཆོས་སྐོར་དེ་རྗེ་རིན་པོ་ཆེ་ལ་གནང་མཁན་བསོད་ནམས་རྒྱལ་མཚན། བླ་བརྒྱུད་གསོལ་འདེབས་ནང་ལ་རིགས་ཀྱི་ཅོད་པན་བླ་མ་དམ་པའི་ཞབས་ཟེར་བ་རེད། བླ་མ་དམ་པ་བསོད་ནམས་རྒྱལ་མཚན་རིགས་ཀྱི་ཅོད་པན་ཟེར་བ། རིགས་ཀྱི་ཅོད་པན་ཟེར་དགོས་ཡ་དེ་འཇམ་མགོན་བླ་མས་རིགས་ཀྱི་ཅོད་པན་གསུངས་ཙང་བ་དེའི་མཚན་གསོལ་བ་ཡིན། ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་པའི་སྟོད་ལུང་པ་ཤེས་རབ་གཏེར་པ་ཤེས་རབ་རྡོ་རྗེ་ཟེར་མཁན་དེ་གི་མཇལ་ཁ་ཕེབས་ནས་མཁས་པ་ཆེན་པོ་གཅིག་རེད། སྟོད་ལུང་པ་ཤེས་རབ་རྒྱལ་མཚན་བླ་མ་བསོད་ནམས་རྒྱལ་མཚན་མཇལ་བའི་སྐོར་དུས་འཇམ་དཔལ་དབྱངས་དངོས་སུ་མཇལ་རེ་རེད། བསོད་ནམས་རྒྱལ་མཚན་ཁོ་རང་གིས་པའི་ཡི་དམ་མང་པོ་ཞལ་གཟིགས། སངས་རྒྱས་ནམ་མཁའ་གང་བསྡད་པ་ཞལ་གཟིགས། ཨ་ནི་དགོངས་པ་རྫོགས་ཁ་ལ་ཁ་ལ་ཡོད་པའི་འདི་རེད་པ། ད་གདེང་ཐོབ་པའི་གསུང་འདྲ་པོ་བྱོན་ནས་མི་འགྱུར་བའི་བདེ་བ་སྟོང་པའི་བདེ་བ་ཟེར་ཡ་འདྲ་པོ་དེ་འདྲ་ཉམས་རྟོགས་ཁྱད་པར་ཅན་གྱི་གསུང་བྱོན་ནས་དགོངས་པ་རྫོགས་ནས་བདེ་བ་ཅན་དུ་གཤེགས་པ་རེད། ད་རྗེ་རིན་པོ་ཆེའི་རྣམ་ཐར་ནི་ཞུ་མི་དགོས་པ་བྱས་ད་རེད། ད་རྗེ་རིན་པོ་ཆེ་གི་སྐུ་མདུན་ནས་མཁས་གྲུབ་རིན་པོ་ཆེ་རེད་ཡ། དེ་ལས་ཀྱང་ཞུ་ཡ་ཡོད་མ་རེད། མཁས་གྲུབ་རིན་པོ་ཆེ། And then the འཛམ་བུ་གླིང་ནས་བྱུང་མ་མྱོང་བ་དེ་གཅིག་བྱུང་ཡོད་རེད། དེ་ནས་བ་སོ་ཆོས་ཀྱི་རྒྱལ་མཚན་རེད། མཁས་གྲུབ་རིན་པོ་ཆེ་གི་སྤུན་ཀྱག་རེད། And then the next one. ད་ལྟ་ཞལ་བཞུགས་ཡོད་རེད། མ་རེད། གྲུབ་ཆེན་ཆོས་བ་སོ་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་གྲུབ་ཆེན་ཆོས་རྡོ་རྗེ་དེང་སང་ཡང་བཞུགས་ཡོད་རེད། ད་རྒྱལ་བ་དབེན་ས་པ་ཆེན་པོ་རེད། ད་འདི་ཚོ་རྣམ་ཐར་དཔེ་ཆ་ཡོད་རེད་དེ་གང་ག་ལོ་དཔེ་ཆ་ཡོད། དབེན་ས་པ་དེ་གཙང་པཎ་ཆེན་སྐུ་ཕྲེང་དང་པོ་བརྩི་དགོས་རེད་ད། དབེན་ས་པ་ཆུང་ཆུང་སྐོར་དུས་ནས་བོད་ཀྱི་ཁྱད་མཚར་ཅིག་ཡོད་རེད། ཕྲུ་གུ་ཆུང་ཆུང་སྐོར་དུས་ནས་བོད་དབེན་ས་སྨྱོན་པ་ཟེར་རེད་ཁ་ཤས་ཀྱིས། ཆོས་གོས་སྔོན་པོ་ཅིག་གོན་རྒྱུ་ཡོད་ཡིན་པ་རེད། རས་ཀྱི་ཆོས་གོས་དྲི་ཅན། དེ་གོན་བྱས་དེ་བར་འགྲོ་བསྡད་ནས་ས་སྐྱ་དགེ་བཤེས་མཁས་པ་ཁ་ཤས་ཀྱིས་དེ་བར་ཅིག་ལ་ཇ་བསྐོལ་བསྡད་ས་ཁེལ། ཨ་ནི་ཕྲུ་གུ་སྨྱོན་པ་རེད་པ་དེ་ག་ཡིན་འགྲོ་ཟེར་བའི་གྲྭ་ཆས་རེ་ཅིག་གོན་ཤག་བསམ། སྐད་ཆ་བཤད། སྐད་ཆ་བཤད་ནས་དེ་ལ་མ་ཐུག་ཨ་ནི་བརྒྱད་སྟོང་པ་བཏོན། བརྒྱད་སྟོང་པ་མི་དབེན་ས་པ་གིས་བརྒྱད་སྟོང་པ་སཾ་སྐྲྀ་ཏ་ཡི་སྐད་ཐོག་ལ་ཐག་ཐག་ཐག་བཏོན་བཞག་པ་རེད། ག་རེ་ཟ། རྒྱལ་དབང་ཆོས་རྗེ་གིས་རྗེ་རིན་པོ་ཆེ་རྣམ་ཐར་དེ་བསྒྱུར་ཡོད་རེད་ཟ། དབྱིན་ཇི་སྐད་ཐོག་ལ། དེ་ཡིན་ཙང་ཁོ་རང་ཚོས་ཀློག་མདོག་ཁ་པོ་ཡོད་རེད། མཁས་གྲུབ་རིན་པོ་ཆེ་ནི་ད་བཤད་ཐུབ་ཡ་ཡོད་མ་རེད། བས། སུ་འདྲ་ཅིག་ཡིན་ནའི་བས། འཆད་རྩོད་རྩོམ་གསུམ་ཐུབ་པ་ཡོད་མཁན་ཅིག་མ་རེད། ལྷག་པར་དུ་འཇམ་མགོན་བླ་མའི་སྲས་ཀྱི་ཐུ་བོ་དེ་ཙམ་ཡོད་རེད་དེ། རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་ནས་མཁས་གྲུབ་རིན་པོ་ཆེ་ཚར་ལྔ་ཞལ་གཟིགས་གཟིགས་པ་ལྔ་ལྡན་འདུག་གོ། ཁོང་མ་གཏོགས་སུ་ལ་ཡོད་རེད། མཁས་གྲུབ་རིན་པོ་ཆེ་དང་པོ་གཙང་གི་གནས་རྙིང་དགོན་པའི་དེ་ཡིན་མི་འདྲ། གྲྭ་པ། རྒྱལ་ཚབ་རིན་པོ་ཆེ་གནས་རྙིང་བསམ་གྲུབ་དགོན་པ་རེད། རྒྱལ་ཚབ་རིན་པོ་ཆེ་གནས་རྙིང་བསམ་གྲུབ་དགོན་པ་ལ་ཡར་བཞུགས་དུས། ཡང་ན། འདི་ན་ལ་མཁས་ཟེར་ཡ་ཅིག་ཡང་ན་ཕྱུག་ཟེར་ཡ་ཅིག་ཡིན་ཇི་ནར་མི་བདེ་ཐག་ཆོད་ཡིན་ཟེར་བྱས་ནས། ཡང་ན་དགོན་པ་ནང་ལ་མཁས་པ་ཅིག་ཡང་མིན་ན་ཕྱུག་པོ་མི་ཚང་ཆེན་པོ་ཞིག་ཡིན་སོང་རང་ག་བསྡད་དགོས་མེད་གསུང་བ་རེད། རྒྱལ་ཚབ་རིན་པོ་ཆེ། དེ་ག་ནང་བཞིན་ཇོ་མོ་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། དེ་དུས་མཁས་པ་ཆེ་ཡ་ལ་བྱེད་ཀྱི་ཡིན་ན། བོ་དོང་ཕྱོགས་ལས་རྣམ་རྒྱལ་རེད། བོ་དོང་རེད། ཕྱོགས་ལས་རྣམ་རྒྱལ་ཟེར་མཁན་མཁས་པ་ཞེ་པོ་ཅིག་བྱུང་ཡོད་རེད། གསུང་འབུམ་པོ་ཏི་100་ཙམ་ཡོད་རེད་ཁོང་གིས། མཁས་པ་ག་འདྲ་ཡིན་མིན་བསྟན་བཅོས་བཞི་སྡེ་ལ་རྩོམ་གྱི་ཡོད་རེད། མཆོད་རྟེན་ལ་ཞལ་སྐོར་ཕེབས། དྲུང་ཡིག་བཞི་བྱས། མཆོད་རྟེན་ཕྱོགས་བཞི་དྲུང་ཡིག་བཞི་བསྡད་བཅུག་དྲུང་ཡིག་གཅིག་རྩ་ལ་གཅིག་གཅིག་གཅིག་ལབ་ཤོག་ཨ་སོང་། གཅིག་ལ་གཅིག་ལབ་གཅིག་ལ་གཅིག་ལབ། ད་དུང་སྐོར་ར་དགའ་རོགས་རྒྱབ་ཚར་སོང་། དྲུང་ཡིག་བཞི་གིས་བསྟན་བཅོས་བཞི་བྲིས་ཚར་གི་རེད། ཁོང་གིས་རྩོམ་ཚར་གི་རེད། ཁོང་མཁས་པ་ཆེན་པོ་དེ་འདྲ་རེད་དེ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་བཞག་པའི་ཚད་མ་རིགས་གཏེར་ལ་སྐྱོན་མང་པོ་བཙུགས་པ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ད་གིན་ང་ཚོ་རྒྱ་ནག་ལ་ཕེབས་ཡ་བཤད་བསྡད་ཡ་དེ་རེད། བོད་མཁས་ཅིག་མུ་སྟེགས་པ་ཡི་བཏུལ་བྱས་མཁས་གྲུབ་གཉིས་ལྡན་ཞེ་པོ་ཅིག་རེད། ཁོང་གི་གསུང་ཚད་མ་རིགས་གཏེར། ཚིགས་བཅད་ཚིག་ལྷུག་དཔེ་བཞག་པ་བྱས་པ་དེང་སང་ཡོད་རེད། དཔེ་ཆ་ལྟ་གི་ཡོད་རེད་མི་ཚོས། འོ་དེ་ལ་སྐྱོན་བཙུགས་ནས། རིགས་གཏེར་སྐྱོན་གྱི་གོང་བུ་ཡིན་ཟེར་བའི། ཤོ་ལོ་ཀ་རེ་རེ་ལ་སྐྱོན་གཉིས་གཉིས་རྫས་བཙུགས་བཞག་མེད་འགྲོ། བའི་སྐྱོན་གྱི་གོང་བུ་ཡིན། ས་སྐྱ་བ་ཚོ་གི་རྩོད་སྤང་ཐུབ་ན་སྤོང་ཤོག་མེད་ཐུབ་ན། རིགས་གཏེར་དཔེ་ཆ་དེ་ཕྱི་ཡི་གཞུག་གུ་ལ་བཏགས་ནས་གླིང་སྐོར་ལ་བྲིས་གི་ཡིན་ཟེར་བྱས་ནས་དྲིལ་བསྒྲགས་བྱས་པ་རེད། རྩོད་ས། བོ་དོང་ཆོས་རྗེ་གིས་དེ་བྱེད་ས་དེ་ས་སྐྱ་རང་མ་རེད། གཤམ་དེ་ག་རེ་ལྷ་རྩེ་རེད་གཅིག་རེད་ལ་དགོན་པ་གཅིག་རེད་དེ། འོ་གཅིག་ལ་རེད། ས་སྐྱ་བ་མཁས་པ་གང་ག་དེ་མ་གོམས། ད་སྐྱོན་བརྗོད་ལབ་ཞུ་ཟེར། ད་དེ་ན་མཁས་ཤོས་ཅིག་ཡར་ལོངས་ནས་སྐྱོན་པོ་རུབ་ཅིག་གཅིག་ལབ་འགྲོ་ཁ་བྱས་ཕར་གཅིག་ལབ་རྒྱུ་མ་བྱུང་ཚུར་ལུང་པ་གང་བཤད་ནས་རྦད་དྲན་པ་རུབ་འཐོར་བཅུག་སྟེ། རྩ་ནས་རྩོད་མ་ཐུབ་པ་ད་གང་ཤེས། ཁྱོད་རང་ཡང་འཇམ་པའི་དབྱངས་ཡིན་མིན་འདྲ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་འཇམ་པའི་དབྱངས་དངོས་རེད། འཇམ་པའི་དབྱངས་ཞལ་ནང་སྟོད་དུ་གཟིགས་པ་རེད། ད་འཇམ་པའི་དབྱངས་ནང་ཚགས་ཤེས་ཀྱི་རེད་མ་གཏོགས་ངས་ཤེས་པ་མི་འདུག་ཟེར། ཐོན་སོང་བ་ཡིན། ཨ་ནི་རྩོད་མཁན་མེད། ཁོ་རང་གང་བྱས་རེད། གྲྭ་པ་གཏོང་ན་དེ་སུ་གཅིག་གིས་ལབ་མི་ཐུབ། མཁས་གྲུབ་རིན་པོ་ཆེ་དགུང་ལོ་16་རེད་དེ་དུས། བོད་ཀྱི་མཁས་པ་ཚོ་ལ་སྟོབས་ཆེ་ཡག་པོ་ཡོད་མ་རེད་བ། རྩམ་པ་ཁོ་ར་ཟ་རྒྱུ་གྲོད་ཁོག་རྒྱགས་ལ་མ་རྒྱགས་ཅིག་མ་གཏོགས་དཀའ་སྤྱད་བྱེད་དགོས་རེད་བ། དཀའ་བ་སྤྱད་པ་བྱས་པ་ཡིན་ཙང་ཡོན་ཏན་སྦྱར་རེད། ཁོང་དཀའ་སྤྱད་གནང་བ་ཡིན་ཙང་སྐུ་ཤ་སྐམ་པོ་ཆགས་སྔོན་པོ་བྱས། ཉི་མས་སྲེག་སོ་སོའི་ཆེ་སྐྱོ། སྐམ་སི་སི་བྱས་སྔོན་པོ་ཅིག་ཡོད་རེད། དགོན་པ་དེ་ནང་ལ་འདི་ཡིན་མི་འདྲ། འཁྲུངས་ས་དེ་རྒྱལ་རྩེ་ལྕང་ར་ཟེར་དེ་རེད། རྒྱལ་རྩེ་གཙང་ལྕང་ར་ཤང་དེ། དེ་ཆོས་མཛད་ཅིག་གཏོང་བ་ན་ལྕང་ར་ཆོས་མཛད་ལྕང་ར་ཆོས་མཛད་གསུང་གི་ཡོད་རེད། ཟེར་གི་ཡོད་རེད། ཁོང་ལ་ཞུ་གི་ཡོད་རེད། དེ་ནས་ཁོང་ཡར་བཞེངས་ནས་བུ་སྟོན་ཕྱོགས་གླང་ནང་གཅིག་ལ་རྩོད་པ་གནང་བ་ཡིན་པ་རེད། ཅིག་རྩོད་ནས་བུ་སྟོན་ཕྱོགས་གླང་ནང་གཅིག་པས་ཞེ་དྲག་བྱུང་རག་ནས། ཁྱེད་ལ་འདི་ལ་མེད་ནས་མ་སྐྱེས་པའི་དངོས་པོ་ཡོད་ཟེར་དགོས་བྱུང་བ་རེད། དེ་ནི་ངོ་ཡང་ངོ་ཚ་མི་མང་པོ་ཅིག་ལ་རེད། མ་སྐྱེས་པའི་དངོས་པོ་ལྡབ་སུ་གཅིག་སྤུ་གུ་ཐེ་གཏོགས་ཟེར་གི་མ་རེད། ཁོང་གིས་མ་ལབ་རང་ལབ། མཁས་གྲུབ་རིན་པོ་ཆེའི་རིག་པ་དེ་ཚ་དྲགས་རིག་པ་གཏོང་བཞག་པ་ཡིན་ཙང་ཁོ་ར་ཁས་ལེན་ནང་འགལ་ཡོང་ནས་ལབ་དགོས་བྱུང་། ཨ་ནི་ངོ་ཞེ་དྲག་ཚ་ཁ་སྐོམ་ཁ་སྐམ་པོ་ཆགས། ཨ་ནི་པས་འདི་འདྲའི་ཆེ་ཨ་ར་ཏུ་ཁ་ཆེ་འདི་འདྲའི་བསྡད་དགོས་བྱུང་བ་རེད། མཁས་གྲུབ་ཆོས་ལན་རྩ་ནས་མ་ལོག་དགའ་རོགས་སྒུག་རྩ་ནས་གསུང་རྒྱུ་མེད་ཡིན་པ་རེད་ཁོང་ལ། ཨ་ནི་མཁས་གྲུབ་རིན་པོ་ཆེ་གིས། ང་ཡི་བླ་མ་ཕྱོགས་གླང་ནང་གཅིག་ནི། སུ་དང་རྩོད་ཀྱང་ཕྱོགས་ལས་རྣམ་པར་རྒྱལ། ལྕང་ར་ཆོས་མཛད་ང་དང་རྩོད་པའི་ཚེ། མ་སྐྱེས་དངོས་པོ་ཡོད་པར་ཁས་བླངས་ཤིང་། ད་ནི་ཁ་ཕོ་ཐོབ་པའི་ལས་ལ་བརྩོན་གསུངས་ནས། སྤུ་གུ་ངོ་བཀང་སྟེ་ཁ་འདོན་དུ་ཁ་ཕོ་བྱས་པ་རེད་ནི། སྐམ་པོ་བྱས་པ་ཡིན་ཙང་ང་ནི་ཚུལ་བཞི་སྒྲུབ་ལ་བརྩོན་ནས་བཀའ་ཆོས་ནི་གང་བྱུང་གར་ས་ཆེ་ཟ་ཞིང་རྒྱག་ཅིག་གསུངས། ཨ་ནི་དཔེ་དེ་འཕང་ཁུར་ནས་ནི་རི་དེ་ལ་སྐྱོན་མེད་པ་བྱས་ནས་དཔེ་བཞག་དགོས་བྱུང་བ་རེད། ད་ག་ནང་བཞིན་ལོ་རྒྱུས་མང་པོ་ཡོད་རེད། ད་བཤད་ཚར་ཡ་ཡོད་མ་རེད་ཡ། བུ་སྟོན་ཕྱོགས་གླང་ནང་གཅིག་མཁས་དང་མ་མཁས་ནི་རྗེ་རིན་པོ་ཆེ་ཐོག་མར་མཇལ་བྱུང་ཡོད་མ་རེད། རྗེས་མ་རྗེ་རིན་པོ་ཆེ་གིས་གསུངས་བཞག་པའི་རྟེན་འབྲེལ་བསྟོད་པ་འདུག་ག་ད་ལྟ། ཟབ་མོ་རྟེན་ཅིང་འབྲེལ་འབྱུང་བསམ་པ་ལས་ཐོག་བརྩམས་པའི་བསྟོད་པ་འབུལ་བའི་ཅིག་ཡོད་རེད། ཉུང་ཉུང་ཅིག་དེ་གྲྭ་པ་ཅིག་གི་བློ་ལ་ཟིན་ནས་ཁ་འདོན་བྱེད་ཀྱི་ཡོད་རེད། གྲྭ་པ་དེ་གནས་སྐོར་ཕྱིན་པ་རེད། གནས་སྐོར་ཕྱིན་ནས་དེ་འདོན་གི་ཡིན་འདོན་གི་ལ་བུ་སྟོན་ཕྱོགས་གླང་ནང་གཅིག་ཡོད་ས་སླེབས་པ་རེད་གོ། དེ་ནས་དགོང་དག་ལ་གྲྭ་པ་དེ་སློང་མཁན་ཡོང་ཙང་ཁོང་གིས་གསོལ་ཇ་འདྲ་པོ་དང་ཅིག་ཟ་ཡ་འདྲ་པོ་ཅིག་སྤྲད་མེད་འགྲོ། དེ་མ་ལྷོད་ལྷོད་བྱས་དགོང་དག་བསྡད་ནས་ཨ་ནི་ཁོ་རང་ཨ་ལས་དེ་ཚ་པོ་བྱས་ཟ་མ་རན་ཙང་རྟེན་འབྲེལ་བསྟོད་པ་བཏོན་བསྡད་ཡིན་པ་རེད། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྟེན་ཅིང་འབྲེལ་པ་དག་པོ་ཅིག་བཏོན་པ་ཡིན་པ་རེད། ཨ་ནི་ཕྱོགས་གླང་ནང་གཅིག་ནང་ལོགས་ནས་མར་གབ་ཉལ་བརྒྱབ་པ་རེད། ཨ་འོ་ད་དེ་འདོན་ཡག་འདོན་པ་དེ་གོ་མ་མྱོང་། དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་རེད་ཤག་བསམ། ཉན་བསྡད་པ་རེད། ད་ཉན་བསྡད་ཙང་ཡོངས་རྫོགས་ཀྱི་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས་ཟེར་ཡ་དེ་སླེབས་པ་རེད། ཡ་ད་ཀླུ་སྒྲུབ་ཀྱི་གསུང་རེད་མི་འདུག་ད་ཀླུ་སྒྲུབ་ཀྱི་སློབ་མ་ཟླ་བ་གྲགས་པ་གི་གསུང་ཡིན་གྱི་རེད་བསམ་པ་རེད། ད་ཡང་ཉན་བསྡད། ཡང་དེའི་འོག་དེ་དཔལ་ལྡན་ཟླ་བའི་ལེགས་བཤད་འོད་དཀར་ཕྲེང་བས་གསལ་བྱས་པ། ལོ་འདི་ཡང་ཟླ་བ་གི་གསུང་ཡང་རེད། དེ་མིན་ད་འདི་སུ་འདྲ་ཅིག་གིས་མཛད་པའི་ཡོད་ཡིན་ན་བསམ། དེ་ནི་ཡ་མཚན་ནས་གྲྭ་པ་དེ་ཡར་ཤོག་ཁྱོད་རང་ད་ནི་འདོན་པ་བཏོན་ཡག་དེ་ག་རེ་རེད། སུས་གསུངས་པ་རེད། དེ་ནི་རྗེ་རིན་པོ་ཆེའི་གསུང་རེད་ཅེས་པ་རེད། ད་འོ་ཁྱོད་ཡག་པོ་ཅིག་དལ་པོ་ཅིག་འདོན་དང་ཚར་གཅིག་འདོན་བཅུག་བསམ་བློ་གཏོང་གིན་གཏོང་གིན་འདོན་ནས་ཟབ་མོ་སྟོང་པ་ཉིད་ལ་དཔེ་ཁུ་འཕྲིག་མེད་པ་ཅིག་གིས་ཕུ་ཐག་ཆོད་པ་རུ་བྱུང་བ་ཡིན་ཟེར་གྱི་ཡོད་རེད། དེ་ག་འདྲ་ཡིན་ན། ཁོང་དང་པོ་སྟོང་པ་ཉིད་མེད་དགག་མ་རེད། རང་སྟོང་མ་རེད། གཞན་སྟོང་སྙིང་པོ་ཅན་རེད། ཇོ་ནང་མི་ལྟ་བ་དེ་རེད། ཁོང་ཇོ་ནང་མི་ལྟ་བ་མཛད་ནས་དུས་འཁོར་གྱི་སྒྲུབ་པ་མཛད་དེ་རྫུ་འཕྲུལ་ཡང་བསྟན་ཐུབ་མཁན་ཅིག་རེད། ད་དེ་ནས་དེ་འདོན་པ་དེ་གསན་བསྡད་ཙང་རང་སྟོང་དེ་ཡང་མ་འགྲིག་གཞན་སྟོང་ཡང་མ་འགྲིག་ཨ་ནི་སྟོང་པ་ཉིད་མ་ཡིན་དགག་ཡིན་པ་ཡང་མ་འགྲིག་རང་ངོས་ནས་གྲུབ་པ་དེ་ཡང་མ་འགྲིག་གང་ག་ལོག་བྱས་ནས་དཔེ་རྗེ་རིན་པོ་ཆེ་གསུང་ཉུང་ཉུང་ཅིག་གིས་དཔེ་དོགས་པ་རྦད་དེ་སེལ། འདི་ནི་ཁོང་ཧ་ལས། རྗེ་རིན་པོ་ཆེ་མཇལ་ཁར་ཕེབས་པ་རེད། མཇལ་ཁར་ཕེབས་ནས་ག་པར་ཡིན་ན་བསམ་གཏན་གང་སོང་ཟུར་དུ་བ་བྱས་རེད་ཟེར་གི་འདུག་ག་པར་ཡིན་ན་གཅིག་ལ་ལ་འདྲ་པོ་གཅིག་རྩ་ལ་མ་ཡོང་དུས་འགྲུལ་པ་ཁ་ཤས་ཐུག་ནས། ཨ་ནི་བས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བཞུགས་འདུག་གས། ཁྱོད་ཚོ་མཇལ་རྒྱུ་བྱུང་བས་དྲིས་པ་ཡིན་པ་རེད། འཇམ་མགོན་བླ་མ་དགོངས་པ་རྫོགས་སོང་རེད། དེང་སང་དགོངས་རྫོགས་གཏོང་གི་འདུག་དགོངས་པ་རྫོགས་ཚར་རེད། ཨ་ཁ་སང་ཨ་ནི་ཁོང་མཇལ་རྒྱུ་མ་རག་ གསེར་ཞེ་པོ་ཅིག་བསྣམས་ཡོད་རེད། ཨ་ནི་ཁོང་གི་གསེར་དེ་ཡར་རི་རྩེ་ལ་ཡར་ཕེབས་ནས་འཇམ་དབྱངས་བླ་མ་ལ་ཕུལ་ནས་ཐུགས་སྨོན་གནང་གསེར་གཏོར་གཏོང་བ་ཡིན་པ་རེད། ཁོང་གི་ས་ཡི་གེ་གཙང་གི་ལ་གཅིག་ཁ་ལ་གསེར་གཏོར་བ་དེ་དགའ་ལྡན་གསེར་སྡོང་ཆེན་པོ་སྒང་ལ་གསེར་གྱི་ཆར་པ་བབས་པ་རེད། འོ་དེ་ཟེར་ཡོང་། ད་ནང་བཞིན་ད་ལྟ་གི་ཟེར་ཡག་གི་རྒྱལ་ཚབ་ཆོས་རྗེ། རྒྱལ་ཚབ་ཆོས་རྗེ་ཁོང་ད་གཉན་རྩེ་བསམ་འགྲུབ་ཀྱི་བྱས་མཁས་པ་ཆེན་པོ་བྱས། ས་སྐྱ་པ་རེད་བ། ས་སྐྱ་རེད། ད་ཁོང་མཁས་པ་ཆེན་པོ་ཞེ་དྲག་བྱས་སུ་ཡིན་གཅིག་ལ་རྩོད་ནས་དཔེ་ཞེ་དྲག་ཡག་པོ་བྱུང་ནས། ད་རྗེ་རིན་པོ་ཆེ་སྐད་གྲགས་ཆེན་པོ་ཅིག་ཡོད་ཙང་དེ་རྩོད་དགོས་དགོངས་ནས་མར་བོད་ལ་ཕེབས། ཨ་ནི་སེ་ར་ཆོས་སྡིངས་ལ། སེ་ར་དེ་དུས་སེ་ར་དགོན་པ་ཡོད་མ་རེད། དེང་སང་སེ་ར་དགོན་པ་ཡོད་པ་གི་སྟོད་དེ། བྲག་ཅིག་སྒང་དེ་སྡིག་པོ་ཏོག་ཙེ་རྗེ་རིན་པོ་ཆེ་བཞུགས་ས་ཁང་པ་ཡོད་དེ་ལྷ་ཁང་བྱས་ཆོས་གསུང་ས་དེ་རེད། འོ་དེ་ཆོས་གསུང་གི་ཡོད་རེད། ཁོང་དེ་ཕེབས་པ་རེད། ཁོང་རྩོད་པ་བྱས་ཕེབས་མཁན་ཡིན་ཙང་མི་ནས་ཡར་ཕེབས་རྗེ་རིན་པོ་ཆེ་ཆོས་གསུང་གི་ཡོད་རེད། ཞྭ་མོ་ཡང་མ་ཕུད་པ་བྱས་ཕྱག་ག་ནས་འཚལ། ཡར་ཡོང་རྗེ་རིན་པོ་ཆེ་འཁྲིས་ལ་སླེབས་དུས་རྗེ་རིན་པོ་ཆེ་ཕར་གཤེགས་ནས་བཞུགས་གདན་སྒང་མཉམ་དུ་བཞུགས་པ་རེད། ཞྭ་མོ་གོན་བྱས་བསྡད་པ་རེད་མི། Still he didn't take off his hat. རྗེ་རིན་པོ་ཆེ་གསུང་བཤད་གནང་གི་ཡོད་རེད། སློབ་མ་ཚོ་ལ། ཆོས་ལ་མི་རྟོན། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཚིག་ལ་མི་རྟོན་དོན་ལ་རྟོན། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར་ཡ་ཅིག་རྟོན་པ་བཞི་དང་མི་རྟོན་པ་བཞི་ཡོད་རེད། འོ་དེའི་དོན་དག་དེ་གསུང་གི་ཡོད་རེད། དེ་འདྲ་སོང་ཙང་དེ། ཞིག་མེད་གསུང་བཤད་དེ་ཡར་གྲགས་ཙང་དེ་བར་དུ་ཨ་མཆོག་ཉན་བྱས་དེ་ཁོ་རང་གིས། དེ་ཁོང་པས། གཞན་དང་མི་འདྲ་བ་ཅིག་གསུང་བཤད་དེ་ཡོད་ཙང་ཐུགས་ཡིད་འཁྲུགས་ནས་དབུ་ཞྭ་དེ་ཡར་ཕུད་པ་རེད། And he kept still listening to the teaching, and at one time that he was very much impressed, and then immediately that he took his hat off. ཨ་ནི་ཡོངས་རྫོགས་སོང་ནས་ཡང་ནས་ཡར་བཞེངས་ནས་མི་ནས་ཡར་ཕྱག་འཚལ་བྱས་ཆོས་གྲལ་ལ་བསྡད་ནས་རྩོད་རྒྱུ་མ་བྱུང་བ་རེད། དེ་ནས་བཟུང་པ་ཅིག་རྗེ་རིན་པོ་ཆེའི་སློབ་མ་ཡོད་དོ་མེད་དོ་གྲས་རེད། ད་རྗེས་མ་རྗེ་རིན་པོ་ཆེ་དགོངས་པ་རྫོགས་དུས། རྗེ་རིན་པོ་ཆེ་སྐུ་ཚབ་དགའ་ལྡན་ཁྲི་སྒང་ལ་ཐོག་མར་བཞུགས་མཁན་ཁོང་རེད། སྲས་ཀྱི་ཐུ་བོ་ཚོ་གིས་ཁྱེད་རང་བྱེད་ཟེར། ཁྱེད་རང་སྐུ་ཚབ་བྱེད། ཁྱེད་ཀྱིས་ཁྱེད་རང་བྱེད་ཟེར། ཕར་ཚུར་ཨུ་ཚུགས་བྱེད་རེས་བྱས། བྱེད་མཁན་མི་རག་པས། བླ་མའི་ཁྲི་སྒང་ལ་བསྡད་དགོས་ཙང་། གཅིག་གིས་ཁྱོད་རང་རྒན་པ་རེད་བྱེད་ཤོག་གཅིག་གིས་ཁྱོད་རང་མཁས་པ་རེད་བྱེད་ཤོག་གཅིག་གིས་གཅེས་པ་ཁྱོད་དེ་ཤ་སྟག་ལབ་རེས་བྱས་ནས་ད་མ་རག་ཙང་། ཨ་ནི་མཁས་གྲུབ་རིན་པོ་ཆེ་གི་ཐུགས་ལ། ད་ང་ཚོ་རྗེ་རིན་པོ་ཆེ་གིས་གནང་བཞག་པའི་གོས་འཕན་དེ་ཡར་མཆོད། ཡ་གི་ཁྲི་སྒང་ལ་བསྡད། སུ་པའི་འདྲ་ཆགས་ལོས་ལྟ། བག་ཡོད་ར་བ་ག་འདྲ་འདུག་ང་ཚོ་མིག་ལྟ་དང་ཟེར། རྗེ་རིན་པོ་ཆེ་དགོངས་པ་རྫོགས་ཁ་ལ་གོས་འཕན་གཅིག་དང་དབུ་ཞྭ་གཅིག་རྒྱལ་ཚབ་རིན་པོ་ཆེ་ལ་གནང་ཡོད་རེད། ད་མ་འོངས་པ་ན་སྐུ་ཚབ་བྱེད་ཡག་གི་ལུང་བསྟན་ཡིན་པ་རེད། བྱས་ན་དེ་ཡར་མཆོད་བྱས་འདུག་ཆོག་ནས། ཨ་ལེ་ད་རྒན་པ་ཁྱོད་རང་རེད། རྒན་ཤོས་རྒན་ཤོས་ཁྱོད་རང་རེད། ཁྱོད་རང་སྔོན་ལ་བསྡད་དགོས་རེད་ཟེར་ཡར་བཞུགས་ཆོག་རྒྱལ་ཚབ་རིན་པོ་ཆེ་གི་མི་ཡིན་པ་རེད་བསམ། གང་ག་བང་སྒྲིག་བྱེད་སྡོད་གི་རེད་བསམ། ཡར་དེ་བཞེས་བྱས་ཏེ་བཞུགས་ཁ་བྱས་དུས་མིས་ལམ་སང་ཁ་བཏགས་བཟུང་། དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བ་གཉིས་པའི་རྒྱལ་ཚབ་ཆོས། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག་ཟེར་ཡ་དེ་མ་པ་ཤ་ར་ར་བས་པའི་བསམ་བློ་གཏོང་མི་དགོས་པར་རྩོམ་པའི་མཁས་གྲུབ་རིན་པོ་ཆེ་མཁས་པ་ཞེ་པོ་ཅིག་ཡིན་ཙང་རྩོམ་བསྐྱོན་ནས་པའི་བསྟན་བཅོས་དགའ་རབ་ཅིག་ཡོད་རེད། འོ་དེ་མ་རྩོམ་བྱས་མི་ལ་ཁྲི་པ་བཟོ་བཞག་ཨ་ནི་བྱེད་ས་མ་རེད། ཁོང་རེད། And དགའ་ལྡན་ཁྲི་པ་དང་པོ། ཁོང་སྔོན་མ་རྩོད་པ་ལ་ཕེབས་ནས་ཕྱག་ཡང་མ་འཚལ། དབུ་ཞྭ་ཡང་མ་ཕུད། མི་བཞུགས་ཁྲི་སྒང་ལ་མཉམ་དུ་བཞུགས་བཞག་པ་དེ་གི་རྟེན་འབྲེལ་འགྲིག་ནས་རྗེས་མ་སྐུ་ཚབ་པའི་དང་པོ་དེ་ཁོང་གིས་བྱེད་རྒྱུ་གི་རྟེན་འབྲེལ་དེ་དུས་འགྲིག་པ་རེད། རྟེན་འབྲེལ་ཟེར་མཁན་དེ་ཡག་པོ་མ་འགྲིག་ནས་འགྲིག་ཡོང་མཁན་ཞིག་སྡུག་པ་བྱས་ནས་རྟེན་འབྲེལ་ཡག་པོ་འགྲིག་ཡོང་མཁན་ཞིག་ཡག་བཟོ་བཟོ་བྱས་ནས་མ་འགྲིག་མཁན་ཞིག་ཡོད་རེད། བཀའ་བརྒྱུད་དྭགས་པོ་ལྷ་རྗེ་མི་ལ་རས་པའི་སྲས་ཀྱི་ཐུ་བོ་རེད། སྟོད་གུང་ཐང་ལ་མི་ལ་རས་པ་ཞབས་ལ་གཏུགས། དེ་མར་ལོག་ཕེབས་དུས་མི་ལ་རས་པ་གིས་མར་ཕེབས་སྐྱེལ་གནང་བ་རེད། མི་གི་ས་ཆུ་ཞིག་ཁ་བར་དུ། ཨ་ནི་དེར་བཞུགས། གདམས་པ་གི་མཇུག་མ་དེ་གནང་། དེ་མར་ལོག་ཕེབས་དུས། ཁོང་གིས། ཁྱོད་ང་ལ་ཡ་ཕྱི་བལྟས་མ་ལོག་འགྲོ་ཤོག་ཨ་གསུངས་པ་རེད། མཇུག་མ་ཉིན་རེ་གཅིག་ལ་ཡར་ཤོག་སོགས་ཁོ་རང་དགོངས་པ་མ་རྫོགས་ཀྱི་ཐུག་གི་ཡོད་གསུངས་ནས། མར་འགྲོ་ཤོག་གསུངས་པ་རེད། དེ་ཁོང་ཕེབས་གི་ཕེབས་གི་ལ་བླ་མའི་ཡོན་ཏན་དྲན་ནས་ཡར་ཁ་ལོ་ཕྱག་འཚལ་གཏོང་བ་རེད། འོ་དེ་རྟེན་འབྲེལ་འཆུགས་ནས། ཨ་ནི་མི་ལ་རས་པ་དགོངས་པ་རྫོགས་ཁ་ལ་མཇལ་རྒྱུ་མ་བྱུང་བ་རེད། ད་འདི་བླ་བརྒྱུད་ནང་ལ་ཡང་རྗེ་རིན་པོ་ཆེ་བརྒྱུད་མ་མཁས་གྲུབ་རིན་པོ་ཆེ་བྱས་བ་སོ་ཆོས་ཅན་ཞེས་ཐུགས་སུ་ཡོད་རེད། རྗེ་རིན་པོ་ཆེ་གི་སློབ་མ་དེ་ལ་ སློབ་མ་མང་སོང་བ་རེད། གང་ག་ལ་རྒྱུ་ནས་བཅུག་ཐུབ་མ་རེད་བ། དབང་ཞུ་མཁན་དང་སྒྲུབ་པ་ཉམས་ལེན་བྱེད་མཁན་གྲུབ་པ་ཐོབ་འགྲོ་མཁན་ཤ་སྟག་རེད། རྗེ་རིན་པོ་ཆེ་གི་སློབ་མ་བས་ཚེ་གཅིག་ལུས་གཅིག་ལ་གྲུབ་པ་ཐོབ་མཁན་120་རྩ་གྲངས་ཅིག་གི་བའི་མིང་ཐོབ་ཡོད་རེད། སྟོད་ཟང་ཟང་ཟེར་ས་ལུང་པ་དེ་ནང་ལ་འཆི་མེད་རབ་རྒྱས་ཟེར་མཁན་བླ་མ་བགྲེས་པོ་ཅིག་ཡོད་རེད། ནད་པ་རེད། ཡར་བཞེངས་ཐུབ་ཀྱི་མ་རེད། དཔེ་ཡུན་རིང་པོ་དཔེ་ཅིག་ཐང་ཐང་ཡོད་མ་རེད། ཁོང་མཁས་པ་ཆེན་པོ་ཅིག་རྙིང་མ་རེད། འཆི་མེད་རབ་རྒྱས་ཟེར་དེ། Now his name was འཆི་མེད་རབ་རྒྱས། ཟང་ཟང་པ་འཆི་མེད་རབ་རྒྱས། གང་ག་ལོག་གི་དཔེ་བརྩི་དགོས་ས་ཅིག་མཁས་པོ་ཞེ་པོ་ཅིག And he was a very highly respected master of Nyingmapa tradition of Tibetan Buddhism. རྙིང་མ་ཚོ་རྗེ་རིན་པོ་ཆེ་ལ་ཞེ་དྲག་ལབ་ལབ་གཏོང་གི་ཡོད་རེད། སྐུར་བ་བཏབ་ཀྱི་ཡོད་རེད། ཁོང་གིས་དཔེ་དེ་འདྲ་བྱེད་ཀྱི་ཡོད་མ་རེད་གསུངས། རྗེ་རིན་པོ་ཆེ་ཡོན་ཏན་ཤ་སྟག་བཤད། དཔེ་མཐའ་ཕྱིན་པ་རེད་བཤད། ད་ང་ནད་པ་མེད་ན་ནི་དཔེ་ངས་ས་ཆ་ག་པ་ཡིན་ས་ངས་བྱས་ནས་རྙིང་མ་པ་ཟེར་མཁན་མིང་གོ་རྒྱུ་མེད་ལ་གང་ག་ལོ་དཔེ་དགེ་ལུགས་བཟོ་ཐུབ་ཀྱི་རེད། བཟོ་དགོས་ས་རེད་གསུངས། ཡིན་ནའི་མི་དངོས་གནས་སོང་ཙང་གང་ག་ལོག་གི་ཅིག་ཧ་གོ་དོན་རྟོགས་བྱས། ད་རྗེ་རིན་པོ་ཆེ་འདི་རྩ་ཆེན་པོ་ཡིན་མི་འདྲ་འདུག་ང་ཚོ་ཏོག་ཙམ་ངན་བསགས་ཤག་མ་འགྲིག་པ་རེད། ད་ཡིན་ནའི་དཔེ་དད་པ་བྱེད་ཀྱི་ཡིན། ཡིན་ནའི་རྗེ་རིན་པོ་ཆེ་ལ་དཔེ་བུ་ཆེན་དཔེ་གྲུབ་པ་ཐོབ་མཁན་ཞེ་པོ་མ་བྱུང་བ་རེད་པས་དྲིས་པ་རེད། ཁོང་གིས་རྗེ་རིན་པོ་ཆེ་གི་མཐའ་དཔྱོད། མཐའ་དཔྱོད་ག་རེ་ཟ་དེ་མིང་ཅིག་ཡོད་རེད། ཅིག་རྩོམ་པ་མ་རྣམ་ཐར་ཅིག་རྩོམ་བཞག་པ་རེད། དེ་རྩོམ་ནས་དེ་ནང་ལ་ཡོན་ཏན་དེ་ཚོ་བཤད་ཡོད་རེད། དེ་ནས་ཁོའི་སློབ་མ་རྙིང་མ་དེ་ཚོ་གིས་རྗེ་རིན་པོ་ཆེ་གི་སློབ་མ་བུ་ཆེན་པའི་གྲུབ་པ་ཐོབ་མཁན་ཞེ་དྲག་མ་བྱུང་བ་ཡིན་མོ་འདྲ་ཟེར་ལབ་པ་རེད། ཨ་ནི་བྱུང་ཡོད་རེད། ཨ་ནི་ཡང་རྣམ་ཐར་ཅིག་རྩོམ་ན་གསེར་གྱི་མྱུ་གུའི་ཕྲེང་བ་ཡིན་ཅེས་ཟེར། དེ་ལ་མིང་། ཨ་ནི་གྲུབ་ཆེན་གཅིག་གཅིག་གཅིག་གྲུབ་ཆེན་མ་མ་མ་གྲུབ་ཆེན་ཀོ་ཀོ་ཟེར་རྗེ་རིན་པོ་ཆེ་གི་སློབ་མ་གང་ག་གྲུབ་ཆེན་ཚོ་མིང་བཏགས་ནས་ཚེ་གཅིག་ཟུང་འཇུག་ཐོབ་པའི་རྒྱུ་མཚན་འདྲ་པོ་དང་ཚོ་བོན་ནས་དེ་ནས་100་ལྷག་ཙམ་ཅིག་གི་མིང་སྨོས་ཡོད་ཡིན་པ་རེད། དེ་ངས་མཇལ་མ་མྱོང་། ཁོང་སྟོད་ལ་རེད། དཔེ་ཆ་དེ་ངས་མཇལ་མ་མྱོང་། ད་མཁས་གྲུབ་རིན་པོ་ཆེ་ནི་ད་རིང་བཤད་ཐུབ་ས་མ་རེད། གྲུབ་ཆེན་ཆོས་རྡོ་རྗེ། ཚེ་དེ་ལ་བའི་གསང་བ་འདུས་པའི་སྒྱུ་ལུས་ཐོག་ནས་ཟུང་འཇུག་དེང་སང་བཞུགས་ཡོད་རེད། རྗེ་རིན་པོ་ཆེའི་སློབ་མ་གསུམ་བཞུགས་ཡོད་རེད་དེང་སང་། རྡོ་རྗེ་སྤུན་གསུམ། བ་སོ་ཆོས་ཀྱི་རྗེ་འཛིན་གྲུབ་ཆེན་ཆོས་རྡོ་རྗེ་བཞུགས་ཡོད་པ་དེ་བྱས། དེ་ཡི་སློབ་མ་རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ། རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ་རེད། ད་བརྒྱུད་རིམ་བྱས་ནས་ད་ཁོ་དེ་བཞག་དགོས་མེད་འགྲོ་ད། And the མཁས་གྲུབ་རིན་པོ་ཆེ་ཏོག་ཤེས་དགོས་ཡིན། ད་མཁས་གྲུབ་རིན་པོ་ཆེ་གི་ལོ་རྒྱུས་རིན་པོ་ཆེ་ཞུ་དགོས་བྱུང་ན་ནང་ད་མང་པོ་ངས་བཤད་ཐུབ་ཡ་ཡོད་མ་རེད། ལྷག་པར་དུ་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་བཤད་ན་ང་ཚོ་བཤད་ཐུབ་ས་ཚུད་ཡོད་མ་རེད་ལ། དེང་སང་བཤད་ན་ནི་བླ་མའི་གྲུབ་རྟགས་བསྟན་ཡ་མངོན་ཤེས་བཤད་ཡ་དེ་འདྲ་རེ་བཤད་བྱུང་ན་དགའ་བ་བྱེད་ཀྱི་རེད། བླ་མ་འཆད་རྩོད་རྩོམ་གསུམ་ཡོན་ཏན་བཤད་ན་དགའ་པོ་རང་བྱེད་ཀྱི་མ་རེད། བླ་མ་རྒྱུ་ཆེན་པོ་ཡོད་མཁན་ལ་དད་པ་ཆེ་ཡ་བྱེད་ཀྱི་རེད། བླ་མ་མཁས་བཙུན་བཟང་གསུམ་ལ་དད་པ་ཞེ་དྲག་རང་བྱེད་ཀྱི་མ་རེད། འོ་དེ་ལབ་རུ་བྱ་ལི། ཡིན་རྒྱུ་མཁས་གྲུབ་རིན་པོ་ཆེ་དེ་ཕྱག་ན་རྡོ་རྗེ་རེད། སྐུ་གཅིག་རིམ་པ་བྱེད་ཀྱི་ཡིན་ན་ནི། དཔལ་ལྡན་ཟླ་བ་གྲགས་པ་རེད། ཡང་སྙིང་ཀླུ་སྒྲུབ་ཀྱི་སློབ་མ་ཟླ་བ་གྲགས་པ་བྱས། ད་ནང་བཞིན་གྱི་ལེགས་ལྡན་འབྱེད་བྱས། དེ་བ་མཁས་པ་པཎྜི་ཏ་མང་པོ་གཅིག་གིས་སྐྱེ་བ་བཞེས་ཚར་མཁན་ཞིག་རེད། རྗེ་རིན་པོ་ཆེ་ལ་རྩོད་པ་བྱེད་ས་ཕེབས་པ་མ་རེད་ཁོང་། རྗེ་རིན་པོ་ཆེ་སྐུ་མདུན་མཇལ་ཁ་ཕེབས་པ་རེད། རྗེ་རིན་པོ་ཆེ་སང་ཉིན་མཇལ་རྒྱུ་རེད། ཨ་ལི་ཨོ་དེ་སོང་། སང་ཉིན་རྗེ་རིན་པོ་ཆེ་མཇལ་འཕྲད་བྱས་ནས་དོ་དགོང་དགོང་ལ་རྨི་ལམ་ནང་ལ་ཡ། པའི་མུན་རུབ་ནས་ནག་ཁུང་གཅིག་ནང་ལ་རྩ་ནས་ལམ་ཁ་མ་རྙེད་པར་འཐོམས་བསྡད་པ་ཞིག་རྨི་ལམ་བྱུང་ཡོད་རེད་དང་པོ། དེ་ནས་དེ་འདྲ་ཅིག་ལ་ཉི་མ་གཅིག་ཤར་ཡོང་དུས། རལ་གྲི་འཁོར་ལོ་རྩིབས་སྟོང་ཡོད་མཁན་གཅིག་རལ་གྲི་ཤ་སྟག་གཅིག་གི་འཁོར་ལོ་རྩིབས་སྟོང་ཡོད་མཁན་གཅིག་བྱས། ཆེན་པོ་གཅིག་རྩིབས་སྟོང་གི་རྩེ་ལ་ཉི་མ་སྟོང་ཕྲག་གཅིག་བྱས། ཉི་མ་སྟོང་ཕྲག་བྱས། རལ་གྲི་གི་དཀྱིལ་དེ་འཁོར་ལོའི་དཀྱིལ་དེ་ལ་འཇམ་དཔལ་དབྱངས་སྐུ་མདོག་སྔོན་པོ་གཅིག་མི་འགྲོ་ཡ་ནང་བཞིན་ཡིན་མཁན་གཅིག་དེ་ཡི་ཐུགས་ཀ་ནས་སྤྲུལ་པའི་འོད་ཟེར་དང་རལ་གྲི་རྩེ་གི་ཉི་མ་སྟོང་ཕྲག་ལས་འཕྲོས་པའི་འོད་ཟེར་གཉིས་འཐབ་ནས་འཇིག་རྟེན་གྱི་ཁམས་མཐའ་མེད་མུ་མེད་ཚང་མ་ལ་པའི་འོད་ཟེར་ཆེན་པོས་གསལ་བ་ཅིག་གཟིམ་ལམ་ལ་བྱུང་བ་རེད། རྗེ་རིན་པོ་ཆེ་ལ་འཇམ་དཔལ་དབྱངས་ཀྱིས་ཞལ་བསྟན་ནས་ཡང་ལུང་བསྟན་པ་རེད། སང་ཉིན་ཁྱོད་རང་གི་ཚེ་རབས་སྔ་མའི་ལས་ཀྱི་འབྲེལ་བའི་སློབ་བུ་ཡོང་གི་རེད། རྩོད་པ་མ་བྱེད་ཆོས་བཤད་ཤོག་གསུངས་པ་རེད། སང་ཉིན་མཁས་གྲུབ་རིན་པོ་ཆེ་ཡང་མཇལ་ཁར་ཕེབས། རྗེ་རིན་པོ་ཆེ་སྐུ་མདུན་ལ་ཡང་ཕྱག་འཚལ་ནས་མཇལ་བའི་སྐུ་དུས་ནང་སྒོ་རྨི་ལམ་ནས་ཡོད་པ་ནང་བཞིན་འཇམ་པའི་དབྱངས་རང་ལ་མཇལ་རེད། དེ་ག་མཇལ་ཁ་ཞུ། ལམ་སང་ད་ག་ནས་འཇིགས་བྱེད་དཔའ་བོ་གཅིག་པའི་དབང་ཞིག་གནང་བ་རེད། འོ་ད་དེ་ནས་བཟུང་བ་ཞིག་གི་སྲས་ཀྱི་ཐུ་བོ་འདྲ་པོ་བྱས་པས་སངས་རྒྱས་ཀྱི་བསྟན་པ་ཕྱོགས་བཅུར་སྤེལ་མཁན་མ་རྟོགས་པ་དང་ལོག་རྟོག་ཚར་གཅོད་མཁན་བས་གཞན་དང་མི་འདྲ་བ་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ་གིས་མཛད་ནས་ཡོད་རེད། རྗེ་རིན་པོ་ཆེ་གིས་ཚེམས་ཅིག་བྲིས་པ་རེད་ཡང་། དེ་མཆོད་རྟེན་གཅིག་ནང་ལ་དགའ་ལྡན་ལ་ཡོད་རེད། དེ་ལ་ཟངས་ཀྱི་རི་བོ་བསྒྲིགས་ནས་པར་རྒྱག་ནས་སྤྲད་བཙོང་གི་རེད་དཀོན་གཉེར་གྱིས། And so ད་ཡོད་མ་རེད། ཚེམས་དེ་བྲིས་ཡོང་དུས་ཚེམས་དེ་གཅིག་ཏིང་འདྲ་པོ་གཅིག་ནང་བླུགས་ནས་འོ་མ་བླུགས་ནས་བཞག་བཞག་པ་རེད། ཞག་པོ་བདུན་བཞག་པ་རེད། དེ་ག་རེ་བྱེད་དགོས་པ་བསམ། འཇམ་པའི་དབྱངས་ཀྱིས་ལུང་བསྟན་ནས་ཁྱོད་རང་གི་ཚེམས་དེ་མཁས་གྲུབ་དགེ་ལེགས་དཔལ་བ་ལ་གཟེངས་བསྟོད་དང་བཅས་ཏེ་སྤྲད་ཤོག་གསུངས་པ་རེད། ཨ་ནི་གཟེངས་བསྟོད་བྱེད་དགོས་རེད། མི་དོར་གཟེངས་བསྟོད་ཆེན་པོ་ཞིག་གནང་དགོས་རེད། ད་སང་ཉིན་ངལ་གསོ་དེ་སློབ་མ་ཚོ་ལ་སྤྲད་གི་ཡིན་གསུངས་པ་ཡིན་པ་རེད། ཨ་ནི་སང་ཞོགས་གང་ག་ལོག་གི་ཅིག་སུ་ལ་སྤྲད་ཡོང་སུ་ལ་སྤྲད་ཡོང་བསམ་ཚོགས་ཚོགས་བསྡད་དུས་ཨ་ནི་དེ་མར་འཁྱེར་སོང་། ཏིང་ནང་གི་ཚེམས་དེ་མར་འཁྱེར་འོང་དུས་རིང་བསྲེལ་འཁྲུངས་ནས་རིང་བསྲེལ་གྱིས་ཡར་ཇོག་ཇོག་བྱས་བསྡད་ཡོད་རེད། བླ་མ་ཁ་ཤས་ཀྱིས་མི་ལ་བྱིན་རྟེན་སྤྲད་རེད་འདུག་བྱས་ནས་སྤྲད་བཞག་དུས་རིང་བསྲེལ་ཡོད་རེད། བླ་མ་དགོངས་པ་རྫོགས་ནས་སྐུ་གདུང་མེ་སྲེག་བཏང་ནས་བཞུས་བཞག་དུས་ཙང་ན་རིང་བསྲེལ་སྐྱ་སོབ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 ་ཅིག་ཕེབས་ནས་པས་གངས་བབས་པ་འདྲ་པོ་བྱས་ཡོང་ནས་ཨ་ནི་མཉམ་དུ་ཞེ་དྲག་རག་ཡག་དང་མི་རག་ཡག་དང་དེ་འདྲ་ཡོད་རེད། དེ་ཙང་ང་རང་ཚོ་རིང་བསྲེལ་གང་ག་དཀར་པོ་རེད། ཆེ་ཆུང་ཡུངས་འབྲུ་ཙམ་མ་གཏོགས་ཞེ་དྲག་ཡོད་མཁན་མི་འདུག་ཡུངས་འབྲུ་ལས་ཆེ་ཙམ་དེ་འདྲ་ཡོང་རྒྱུ་ཡོང་དེ་དཀོན་པོ་རེད། རྗེ་རིན་པོ་ཆེའི་ཚེམས་ཀྱི་རིང་བསྲེལ་དེ་ལ་རིང་བསྲེལ་ཁ་དོག་སྣ་མིན་སྣ་ཚོགས་ཡོད་རེད་མདོག་དཀར་པོ་སེར་པོ་དམར་པོ་ལི་ཝང་སྐྱེ་ཁ་སེར་པོ་དང་ཚོས་ཁ་པའི་ཚོས་འདྲ་མི་འདྲ་སྣ་ཚོགས་ཆེ་ཆུང་ཡང་སྲན་མ་ཙམ་པའི་ཆུང་བ་ཚོ་ཆེ་བ་བྱིའུ་སྒོ་ང་ཙམ་དེ་འདྲ་ཡོད་ཡིན་པ་རེད། དེ་དུས་ཨ་ནི་རིང་བསྲེལ་རེ་རེ་གསོལ་རས་གནང་བ་རེད་སློབ་མ་ཚོ་ལ། གང་ག་ལ་རིང་བསྲེལ་དེ་ནས་རེ་རེ་རེ་ལེན་སྤྲད། ཚེམས་ལྟེ་བ་དེ་ཡར་ཁྱེར་ནས། ང་ཡི་སློབ་མ་གཞན་ལས་ཁྱད་དུ་འཕགས་པ་འགྲན་པའི་ཟླ་དང་བྲལ་བ་མཁས་གྲུབ་དགེ་ལེགས་དཔལ་བ་ཁྱོད་ལ་སྦྱིན་པ་ཡིན་གསུངས་ནས་ཨ་ནི་གཟེངས་བསྟོད་དེ་རེད་མཁས་གྲུབ་རིན་པོ་ཆེ་ལ་གནང་བ་རེད། ད་མཁས་གྲུབ་རིན་པོ་ཆེ་དེ་ནང་ཐུགས་ཀྱི་སྲས་གཅིག་པོ་བྱས་པ་རེད། སྲས་གཅིག་བྱས་པ་རེད། སྲས་ཀྱི་ཐུ་བོ་གཙོ་བོ་དེ་རེད། ད་རྒྱལ་ཚབ་རྗེ་དེ་ཕྱི་ཡི་སྲས་ཀྱི་ཐུ་བོ་གཅིག་རེད། ནང་ཐུགས་ཀྱི་སྲས་མ་བགྲང་བ་ཡབ་སྲས་གསུམ་ཟེར་གྱི་ཡིན་ན། རྗེ་རིན་པོ་ཆེ་གི་སྲས་གཉིས་དེ་ལ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དང་རྒྱལ་ཚབ་རིན་པོ་ཆེ་གཉིས་རེད། ང་ཚོ་སྲད་རྒྱུད་པའི་ལུགས་ཀྱི་རྗེ་ཡབ་སྲས་གསུམ་བྱེད་དུས། འདིར་རིགས་གསུམ་མགོན་པོའི་དབང་དུ་བྱས་ནས་བྱིན་རླབས་ཞུ་བའི་བདེ་བའི་ཆེད་བྱས་ནས་གསང་བདག་ཕྱག་ན་རྡོ་རྗེ་མཁས་གྲུབ་རིན་པོ་ཆེ། སྤྱན་རས་གཟིགས་རྒྱལ་ཚབ་རིན་པོ་ཆེ། འཇམ་དཔལ་དབྱངས་རྗེ་རིན་པོ་ཆེ་བྱས་ནས་ནང་ཐུགས་ཀྱི་སྲས་གཅིག་ཕྱི་ཡི་སྲས་གཅིག་ཡབ་སྲས་གསུམ་བཅས་ཐུགས་སུ་བྱས་པར་གསོལ་བ་བཏབ་ཡ། འོ་ཡ་ད་དེ་ག་ཚོད་བཞག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་དང་ཕྱིར། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་རེ་རེ།